བལྟས་ན་ད་འདི་སྔ་མ་གི་རྩོམ་འདྲ་གཉིས་ཀ་མི་འདྲ་ནོ་དེ་ཤེས་ཐུབ་ནི་རེད། ངས་ལྟ་རྒྱུ་ན། སྔ་མ་གི་རྩོམ་ཚང་མ་བལྟས་ན་འུ་ཟི་མི་གོ་རྒྱུ་ནི་མ་རེད། ད་འུ་ཆོས་བཤད་རྒྱུ་ཟིག་ནོ་ཡིན་ན་དེ་འཚོ་བ་དེ་ཇི་མ་ཇི་བཞིན་དུ་རྩོམ་གི་ནང་བྲིས་ནས་དེ་མོ་དག་རེད་མོ། སྔོན་གི་རྩོམ་ཐམས་ཅད་པོ་དེ་མོ་ཟིག་ནི་རེད། འོ་ན་ད་ཐེངས་གི་རྩོམ་འདི་དེ་མོ་ཟིག་མ་རེད། འུ་ཆོ་གི་བལྟས་ན་ཅིག་འཚོ་བ་ངོ་མ་ཟིག་བྲིས་ཡོད་ནི་ཟིག་མི་རིག་ནི་རེད། རྩོམ་འདིའི་ནང་ན་ཅིག་ཡ་མཚན་པ་ཟིག་བྲིས་ཆོག་གོ་མོ། ཡ་མཚན་པ་ཆི་བྲིས་ཡོད་ནི་ཟེར་ན་དེ་གཡང་འབུམ་ཟེར་གོ་ནོ་གི་རྩོམ་གྱི་མི་སྣ་དེ་སྔ་མོའི་བྱིས་པ་ཟིག་རེད། དགོང་མོ་རྒན་པོ་ཟིག་ལོག་བསྡད་ནི་རེད། ཉི་མ་གཅིག་གི་ནང་ད་དེ་མོ་གི་ལོ་ལོན་སོང་ནས་དེ་མོ་གི་གོ་རིམ་ཟིག་བྲིས་ཡོད་ནི་རེད། དེའི་སྟེང་དུ་ད་ཆི་ཤེས་དགོས་ནི་ཟེར་ན་ད་འུ་ཆོས་ད་གི་འདི་སློབ་ཚན་བརྒྱད་པ་ནས་བཟུང་སྟེ་ཁུ་གི་རྩོམ་གི་འབྲི་ཐབས་དེ་འབྲི་ཐབས་གསར་བ་ཟིག་གི་སྟེང་བུད་སོང་ནོ་དེ་ཤེས་དགོས་ནི་རེད། སྤྱིར་གི་རྩོམ་རིག་གི་འབྲི་ཐབས་ལ་སྣ་ཁ་མང་ང་ཟིག་ཡོད་ནི་རེད། ད་འུ་ཆོས་རྩོམ་རིག་གཞུང་ལུགས་ཀྱི་སྟེང་གི་བཤད་ན་ད་སྔ་ཡན་ཆད་ཆི་ག་བཤད་ནི་རེད་ཟེར་ན་རྩོམ་ཟིག་འབྲི་ན་དེ་གསར་རྩོམ་བྱེད་ཐབས་དེ་ལ་འཆར་ཡན་རིང་ལུགས་ཀྱི་གསར་རྩོམ་བྱེད་ཐབས་ཟིག་ར། དངོས་ཡོད་རིང་ལུགས་ཀྱི་གསར་རྩོམ་བྱེད་ཐབས་གཉིས་ཡོད་གི་དེ་ཟེར་ན་ར། ཨོ་ཡ། དེ་དོ་དེ་ཡིན་ན་དེ་སྔ་མ་གི་འདས་པའི་རྩོམ་རིག་གི་ལག་ལེན་ལ་བལྟས་ཏེ་བཤད་ན། རྩོམ་རིག་གསར་རྩོམ་བྱེད་ཐབས་དེ་ལ་འཆར་ཡན་རིང་ལུགས་ཀྱི་རྩོམ་རིག་ད་གི་གསར་རྩོམ་བྱེད་ཐབས་ཟིག་ར། དངོས་ཡོད་རིང་ལུགས་ཀྱི་གསར་རྩོམ་བྱེད་ཐབས་དེ་མོ་གཉིས་ཡོད་ནི་རེད། འོ་ན་ད་དེ་ད་བཤད་གོ་ནོ་འདས་པའི་རྩོམ་ལ་བལྟས་ན་དེ་མོ་ཟིག་རེད། ད་རུང་ཡིན་ན་ད་སྤྱི་ལོ་ཟེར་དུས་དུས་རབས་19བ། ལྷག་པར་དུ་ཡིན་ན་20བ། འདིའི་ནང་དེ་ད་རྩོམ་རིག་འགྱུར་ལྡོག་ཆེན་པོ་བྱུང་ད་བཏང་ནས་ད་རུང་ཡིན་ན་གསར་རྩོམ་བྱེད་ཐབས་གསར་བ་ཟིག་བྱུང་བ་ནི་དེ་ད་གང་རེད་ཟེར་ན་དེང་རབས་རིང་ལུགས་ཀྱི་གསར་རྩོམ་བྱེད་ཐབས་དེ་ཟེར་གོ་ནི་རེད། དེ་ན་འུ་ཆོས་ད་སྤྱིར་བཏང་གི་བཤད་གི་ད་བ་ནོ་གི་གསར་རྩོམ་བྱེད་ཐབས་དེ་ལ་འཆར་ཡན་རིང་ལུགས་ཀྱི་གསར་རྩོམ་བྱེད་ཐབས་དང་དངོས་ཡོད་རིང་ལུགས་ཀྱི་གསར་རྩོམ་བྱེད་ཐབས་གཉིས་ཟེར་གོ་ནོ་དེ་རྩོམ་རིག་གི་ཤེས་བྱ་ད་རྙིང་བ་ཟིག་ཡིན་གོ་ནི་རེད། དེའི་སྐབས་དེ་ད་རུང་དེང་རབས་རིང་ལུགས་ཟེར་གོ་ནོ་རྩོམ་འདི་མ་དར་ནི་རེད། དེང་རབས་རིང་ལུགས་ཀྱི་རྩོམ་འདི་དར་བ་ནས་བཟུང་སྟེ་ད་དེ་གཉིས་སྟེང་ད་རུང་དེང་རབས་རིང་ལུགས་ཀྱི་གསར་རྩོམ་བྱེད་ཐབས་ཟིག་དེ་མོ་གི་གསར་རྩོམ་བྱེད་ཐབས་ཟིག་ར་ཡོད་ནི་རེད། ད་དོན་གྱིས་གསར་རྩོམ་བྱེད་ཐབས་གསུམ་དེ་མོ་ཟིག་བཤད་ན་ཆོག་ནི་རེད། དེ་ནས་ད་གི་ད་འུ་ཆོས་འདི་ནས་ཤེས་རྒྱུ་ཆི་རེད་ཟེར་ན། འཛམ་གླིང་གི་རྩོམ་རིག་དེ་ལ་འཆར་ཡན་རིང་ལུགས་དང་དངོས་ཡོད་རིང་ལུགས་དང་དེང་རབས་རིང་ལུགས། འདི་མོ་ཡིན་ན་དེ་གསུམ་ཡོད་ནོ། དེ་བཞིན་དུ་བོད་ཀྱི་རྩོམ་ལ་མཚོན་ན་ར་དེ་འགྱུར་ལྡོག་ཅན་ཟིག་ཡིན་རེད། ད་སྔ་འུ་ཆོས་བཤད་ནོ་ཆི་རེད་ཟེར་ན་ད་དངོས་ཡོད་རིང་ལུགས་ཀྱི་རྩོམ་དག་རེད། འོ་ན་ད་ཐེངས་ཀྱི་རྩོམ་འདི་ནས་བཟུང་སྟེ་ད་དངོས་ཡོད་རིང་ལུགས་ཤ་སྟག་ཟིག་མ་ཡིན་པ། དངོས་ཡོད་རིང་ལུགས་ཀྱི་སྟེང་ད་རུང་དེང་རབས་རིང་ལུགས་ཀྱི་ཤན་ཤུགས་ཤིག་ཡོད་ནི། འོ་དེ་མོ་གི་རྩོམ་རིག་གི་འབྲི་ཐབས་གསར་བ་ཟིག་གི་སྟེང་ཐོན་བཏང་ནོ། འོ་དེ་ཅིག་ཤེས་དགོས་ནི་རེད། དེས་ན་ད་སྤྱིར་ན་རེད་དེ་ད་སྔ་ཡན་ཆད་ཀྱི་འུ་ཆོས་རྩོམ་དྲུག་བཤད་ནི་རེད། རྩོམ་དྲུག་པོ་དེ་འཆར་ཡན་རིང་ལུགས་རེད། ད་ཐེངས་ཀྱི་རྩོམ་ནས་བཟུང་སྟེ་ད་རྩོམ་འདི་ཡིན་ན་ད་མ་མཐའ་ན་ར་ད་འབྲི་ཐབས་གསར་བ་ཟིག་རེད། འབྲི་ཐབས་གཞན་པ་ཟིག་ཡིན་པ་དེ་ཤེས་དགོས་ནི་རེད། དེ་ཤེས་དགོས་དང་ན་ད་འཛམ་གླིང་གི་རྩོམ་རིག་གི་འཕེལ་ཕྱོགས་ཟིག་ར་འུ་ཆོས་ཙིག་ཙིག་ཟིག་ཤེས་དགོས་ནི་རེད་ཡ། སྤྱིར་བཏང་གི་ཤེས་དགོས་ནི་རེད་ཡ། དེས་ན་ད་ཐེངས་ཀྱི་འུ་ཆོས་དེ་སློབ་ཁྲིད་ཀྱི་ནང་དུ་ན་འདི་མོ་གི་བཤད་བྱ་ད་སྔ་མ་ར་གཉིས་ཀ་འདྲ་མཚུངས་རེད། ཨ་ཡ། རྩོམ་པ་པོ་གི་ལོ་རྒྱུས་ཟིག་བརྗོད་བྱའི་སྙིང་བོ་ཟིག་སྒྱུ་རྩལ་གྱི་ཁྱད་ཆོས་ཟིག་ད་འདི་ཕལ་ཆེར་ཡིན་ན་སློབ་ཚན་ཐམས་ཅད་པོ་ཡིན་ན་དེ་འདྲ་མཚུངས་རེད། དེས་ན་འུ་ཆོས་འདིའི་ནང་དུ་ནས་ཐོག་མར་རྩོམ་པ་པོའི་ལོ་རྒྱུས་མདོར་བསྡུས་ཟེར་གོ་ནོ་འདི་གཅིག་ལྟ། འདི་རེད་དེ། སྟག་འབུམ་རྒྱལ་ཟེར་གོ་ནོ་འདི། ཨོ་ད་རང་ཟེར་གོ་ཀ་དགོས་ཀྱི་མེད་གི་ཡ། སྤྱི་ལོ་1966གི་ལོ། མཚོ་སྔོན་གི་མཚོ་ལྷོ་མང་རྫོང་། ད་ལྟ་བར་གྱི་ན་ཀུའེ་ནན་ཟེར་གི་རྒྱ་ཡིག་གི། ཨོ་ཡ། དེ་ནས་སྐྱེས་ཟིག་དེ་རེད། 90 ཐམ་པ་ལོར་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་བོད་ཡིག་ཆེད་སྦྱོང་འཛིན་གྲྭ་ནས་མཐར་ཕྱིན་ཟེར། རྩོམ་པ་པོ་འདི་མཐར་ཕྱིན་སོ་ར་འུ་ཆོ་གི་སློབ་གྲྭ་རེད། དེས་ན་ད་སྔ་ན་ར་འུ་ཆོས་བཤད་ནོ་དེ་རེད། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་འདི་བོད་ཀྱི་རྩོམ་རིག་གསར་བ་གི་སྟེང་ནས་བཤད་ན་ཁི་གེ་ཡིན་ན་ཅིག་བྱས་རྗེས་ཆེ་ནི། ཨོ་དེ་མོ་གི་སློབ་གྲྭ་ཟིག་ཡིན་ནི་རེད། འདི་ནང་ན་ཡིན་ན་རྩོམ་པ་པོ་མང་ང་ཡོད་ནི་བྱུང་མྱོང་ནི། ཡ་དེ་མོ་ཟིག་རེད། དེས་ན་འདི་ཁི་གེ་དངོས་གཞི་གི་སློབ་མ་ངོ་མ་ཟིག་མ་རེད། ཁི་གེ་ཆེད་སྦྱོང་འཛིན་གྲྭ་དེ་མོ་ཟིག་བསྡུས་ནི་རེད། ད་སྤྱི་ལོ་1987ནས་ནི་87ནས་ཅིག་ག་བསྡུས་ནི་རེད། དེ་མོ་ཟིག་གི་ནང་ཡང་ད་འུ་ཟིག་ཁི་གེ་ད་གི་དེ་སློབ་སྦྱོང་བྱས་མྱོང་ནི་རེད་ཡ། ད་ད་ལྟ་མང་རྫོང་མི་རིགས་སློབ་འབྲིང་དུ་དགེ་རྒན་གྱི་བྱ་བ་གཉེར་བཞིན་ཡོད་ལ། མཚོ་སྔོན་ཞིང་ཆེན་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་མི་ཡིན། ད་འདི་ནས་ད་འུ་ཟིག་རྩོམ་རིག་གི་ངོས་ན་ཁི་རེ་ཅང་ཤེས་ཀྱི་མེད་གི་ཡ། གཙོ་བོ་ཤེས་ཀྱི་བཟོ་ནོ་ཁི་གེ་སྤྱི་ལོ་1966གི་ལོ་སྐྱེས་ནོ་ར། དེ་འཕྲོ་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་ནོ། ད་འདི་ཁི་གེ་ཡིན་ན་རྩོམ་རིག་ག་སྦྱང་བ་བྱེད་ས་གི་ས་ཆ་ཟིག་ཡིན་དགོས་ནི་རེད་ཡ། དེ་མོ་ཟིག་གི་ཆ་ནས་གལ་ཆེ་བ་རེད། དེ་འཕྲོ་གི་ད་འུ་ཟིག་རྩོམ་པ་པོ་འདིའི་གསར་རྩོམ་གི་ལོ་རྒྱུས་ཀྱི་སྟེང་གི་བཤད་ཀྱི་ན་ཁི་གེ་རྩོམ་ཐོག་མ་བོ་མཚོ་སྐྱེས་ཟེར་ནས་དེ་མོ་གི་རྩོམ་ཟིག་བྲིས་མྱོང་ཟིག་དེ་ཕྱི་ལོ་1984གི་ལོ། ཟླ་ཟེར་དུས་དེབ་གི་སྟེང་བཀོད་ཟིག་ཨ་ཡ། དེ་རྩོམ་དེ་ཁི་གེ་ར་ཁི་གེ་སློབ་གྲོགས་གྲྭ་པ་ཟེར་ནི་བཟོ་ནོ་འདི་གཉིས་ཀ་ཡིས་ལྷན་དུ་བྲིས་པ་དེ་རེད། གྲྭ་པ་ཟེར་ན་ཆེས་གོ་མྱོང་རྒྱུ་རེད་པ། ཙ་བ་ཟེར་གོ་ནོ་འདི་ར་རྩོམ་པ་པོ་ཟིག་རེད་མོ་ལ། ཨ་ཡ། སྲིན་པོ་གཡུལ་ངོགས་དང་ཉི་མ་ལྷ་ས་ཟིག་རྩོམ་ཟིག་བྲིས་ཡོད་ར། དེ་མོ་གི་ཡིན་ན་དེ་བོད་གི་རྩོམ་པ་པོ་ནང་གི་ཅིག་རྩོམ་པ་པོ་མྱིང་ཆེན་ཟིག་རེད། སྒྲོལ་མ་21་གི་གཏམ་རྒྱུད་ཟིག་དེ་མོ་ཟིག་ར་ཡོད་མོ། དེ་དང་དེ་ལྟ་བུ་ཡིན་ན་དེ་རྩོམ་པ་པོ་ཟིག་རེད་ཡ། ཁི་གཉིས་ཀ་ཡིན་རྒྱུ་ད་འུ་ཟོ་སློབ་གྲོགས་རེད། དེ་84་གི་ལོ་མཚོ་སྐྱེས་ཟེར་གོ་ནོ། མཚོ་སྐྱེས་ཟེར་གོ་ནོ་འདི་ཟླ་ཟེར་གི་སྟེང་གོ་སྒྲིག་གི་ད་རུང་ཁི་གེ་མཚོ་ལྷོ་དགེ་ཐོན་སློབ་གྲྭ་གི་སློབ་མ་ཟིག་རེད། ད་སློབ་འབྲིང་གི་སློབ་མ་ཟིག་རེད། དེའི་སྐབས་དེ་ད་ཡིན་ན་དེ་ཁི་གེ་བརྩམས་ཆོས་ཐོག་མ་དེ་དག་དེ་ད་ཡིན་ན་སྤེལ་མྱོང་ཟིག་ད་རྩོམ་པ་པོ་འདིའི་བརྩམས་ཆོས་ལ་ནགས་བཞི་སྡེ་བའི་གཏམ་རྒྱུད་ཟེར་ནི། སྒོ་ཁྱི་ཟེར་ནི། མི་རབས་གསུམ་གྱི་རྨི་ལམ། སྡེ་དཔོན། དབང་ཤུགས་དང་རེ་སྙེག་དགུ། ལྷིང་འཇགས་ཀྱི་རྩྭ་ཐང་འདི་མོ་ཡིན་ན་རྩོམ་སྐོར་ཟིག་ཡོད་གི། ད་འདི་ཙི་གེ་ཟིག་ཡིན་ན་ཁི་གི་རྩོམ་གི་ནང་གི་ང་རང་ཉིད་དགའ་སོ་གི་རྩོམ་དག་ར། དེ་མ་གཏོགས་ཡིན་ན་རྩོམ་པ་པོ་འདི་རྩོམ་ཤིན་ཏུ་མང་ཟིག་ཡོད་གི། ད་བཤད་གོ་ནོ་གཅིག་ནགས་བཞི་སྡེ་བའི་གཏམ་རྒྱུད་ཟེར་ནི་འདི་ཙི་གེ་ཟིག་སྔ་གི། ཨ་ཡ། ད་འདི་སྒོ་ཁྱི་དང་མི་རབས་གསུམ་གྱི་རྨི་ལམ་ཟེར་གོ་ནོ། སྡེ་དཔོན་ཟེར་གོ་ནོ་འདི་བར་གི་རྩོམ་ཡིག་རེད། ཨ་ཡ། དབང་ཤུགས་དང་རེ་སྙེག་དགུ་ཆེན་པོ་འདི་ད་ཆི་རེད་ཟེར་ན་དེ་དུས་རབས་21་པ་གི་ནང་གི་རྩོམ་རེད། ད་འདི་ནས་འདི་མོ་གི་རྩོམ་ཆ་ཙིག་བཤད་ཡོད་ནོ་གི་རྒྱུ་མཚན། ཨ་ཡ། ཁྱེད་ཆོ་ཡིན་ན་དེ་སྟག་འབུམ་རྒྱལ་ཟེར་གོ་ནོ་གི་རྩོམ་པ་པོ་འདི་ཤེས་རྟོགས་བྱ་ན་འདོད་ན་ངས་ལྟ་རྒྱུ་ན་ད་ཁི་གི་རྩོམ་འདི་མོ་ཟིག་ལྟ་དགོས་ནི་རེད། ཨ་ཡ། ནགས་བཞི་སྡེ་བའི་གཏམ་རྒྱུད་ཟེར་གོ་ནོ། ཡ། མི་རབས་གསུམ་གྱི་རྨི་ལམ་ཟེར་ནི་ཟིག་ཡོད་གི། ཡ། ད་དེའི་འཕྲོ་གི་ད་འདི་ན་བཤད་གོ་ནོ་གི་ལྷག་པར་དུ་ང་རང་ལ་མཚོན་རྒྱུ་ན། སྟག་འབུམ་རྒྱལ་གི་རྩོམ་དགའ་ས་ཟིག་ནོ་འདི་སྡེ་དཔོན་ཟེར་གོ་ནོ་འདི་ར་དབང་ཤུགས་དང་རེ་སྙེག་ཟེར་གོ་ནོ་འདི་གཉིས་ཀ་ད་ང་ཞིག་གི་ང་རང་ཉིད་ལ་མཚོན་ན་ཤིན་ཏུ་དགའ་ས་བོ་རེད། དེ་མ་གཏོགས། ད་འུ་ཟོ་བོད་མི་མང་ཟིག་གིས་སྟག་འབུམ་རྒྱལ་གི་རྩོམ་གཞན་པ་ཁྱི་དང་བདག་པོ་དང་ད་དུང་དེའི་གཉེན་ཚན་དག་ཟེར་ཟོ་ར། ཨོ་ཡ། དེ་ཚོ་སྦྲང་ཆར་གི་རྩོམ་རིག་བྱ་དགའ་ར་ཐོབ་མྱོང་ནི་རེད། དེ་ཧྲ་གི་དེ་ཟེར་ནི་ར་ཡོད་ནི་རེད། ད་རུང་གྱི་ན་ཤ་པ་སི་བའི་སེམས་བྲིས་ཟེར་ཟོ་ག་དེ་མོ་ཧྲ་གི་དེ་ཟེར་ནི་རེད། དེ་རེད་དྲ་ར་ང་རང་གི་བལྟས་སོང་ན་ཁི་གི་རྩོམ་གི་ནང་གི་ཆེས་ཧྲ་སོ་འདི་སྡེ་དཔོན་དང་དབང་ཤུགས་དང་རེ་སྙེག་ལྟ་བུ། ཨོ་ཡ། འདི་མོ་རེད། འདི་སྡེ་དཔོན་ཟེར་གོ་ནོ། སྤྱི་ལོ་1998་ནས་ནང་ད་97 98 99་དེའི་བར་གི་སྦྲང་ཆར་གི་སྟེང་ན་ཡོད་ནི་རེད། དེའི་འཕྲོ་གི་དབང་ཤུགས་དང་རེ་སྙེག་ཟེར་གོ་ནོ་འདི་དུས་རབས་21་པ་གི་ནང་གི་རེད། ད་2000་དེ་རེད། གསུམ་བཞི་ལྔ་དྲུག་དེའི་བར་ཟིག་རེད། ད་ད་བར་སྟག་འབུམ་རྒྱལ་འདི་ཁི་གི་བརྩམས་སྒྲུང་གི་དཔེ་ཆ་དཔར་བྱུང་ཟིག་ག་ར་འོ་ཟི་མྱིང་ང་མི་རབས་གསུམ་གྱི་རྨི་ལམ་ཟིག་ཁ་ཟིག་ན་དཔེ་ཆ་ཁ་ཡིག་རེད། དེ་མོ་ཟིག་རེད། ཡོད་གི་མོ། སྦྲང་ཆར་གི་ཟི་རྩོམ་པ་པོ་སྐོར་ཟིག་གི་བརྩམས་ཆོས་ཕྱོགས་བསྡུས་རེ་དང་དཔར་བྱུང་ཟིག་ཡོད་མོ། དེའི་ནང་དུ་ན་ཡ་སྟག་འབུམ་རྒྱལ་གི་རྩོམ་གི་མྱིང་མི་རབས་གསུམ་གྱི་རྨི་ལམ་ཟིག་ཁ་རེད། ཡང་མིན་ན་ད་ཤོ་དཔེ་ཆ་ནང་དེ་ར་དཔེ་ཆ་དེའི་ནང་ན་ར་ད་གི་རྩོམ་འདི་ཚང་མ་ཕལ་ཆེར་ཡོད་ཀྱི་རེད། དེའི་འཕྲོ་གི་འདི་དགུ་ཟེར་གོ་ནོ་འདི་ར་ལྷིང་འཇགས་ཀྱི་རྩྭ་ཐང་ཟེར་གོ་ནོ་འདི་གཉིས་ཀ་སྒྲུང་རིང་གཉིས་རེད། རྩོམ་པ་པོ་འདིའི་སྒྲུང་རིང་རེད། དགུ་ཟེར་ནོ་འདི་སྦྲང་ཆར་གི་སྟེང་ང་མིང་འགོད་བྱས་ནི་རེད། ལྷིང་འཇགས་ཀྱི་རྩྭ་ཐང་ཟེར་གོ་ནོ་འདི་ཐོག་མར་སྦྲང་ཆར་གི་སྟེང་ང་བཀོད་དུས་གི་མྱིང་ང་རྣམ་ཤེས་དེ་ཟེར་ཡོད་ནི་རེད། འཕྲོ་གི་དེ་ལ་ད་ཙི་གེ་ཟིག་ཞིབ་བཏགས་ཟིག་ཡས། བཟོ་བཅོས་ཟིག་བརྒྱབ། དེ་ད་དང་ད་ཁི་གི་དེབ་རྐྱང་གི་ཚུལ་དུ་ལྷིང་འཇགས་ཀྱི་རྩྭ་ཐང་ཟིག་ད་ཟིག་འདི་མོ་གི་ཁི་གི་སྒྲུང་རིང་ཟིག་ད་ཉིན་ན་དཔེ་ཆ་ཤེས་ར་དཔར་ཡོད་གི་ཡ། དེ་རེད། དེའི་འཕྲོ་གི་ད་འདི་ན་འུ་ཆོས་བཤད་རྒྱུ་ཡིན་ན་སྟག་འབུམ་རྒྱལ་གྱི་བརྩམས་སྒྲུང་དེ་མཚོན་ཐབས་ཀྱི་ཆ་ནས་བཤད་ན། དངོས་ཡོད་རིང་ལུགས་ནས་དེང་རབས་རིང་ལུགས་དང་དེ་ནས་ཕྱིར་དངོས་ཡོད་རིང་ལུགས་སུ་འཕེལ་བའི་བརྒྱུད་རིམ་ཞིག་ཡོད། ད་འདི་འུ་ཟིག་རྩོམ་པ་པོ་གི་བརྩམས་ཆོས་སྤྱི་བཤད་ན། ཁི་གི་འབྲི་ཐབས་ཀྱི་ཆ་ནས་བཤད་ན་ད་དེ་རེད། ཐོག་མར་དངོས་ཡོད་རིང་ལུགས། ད་ད་ཅི་བཤད་གོ་ནོ་གི་ནགས་བཞི་སྡེ་བའི་གཏམ་རྒྱུད་ལྟ་བུ་རེད། དེ་ཚོ་དངོས་ཡོད་རིང་ལུགས་ཀྱི་སྒོ་གི་བྲིས་ནི་རེད། ཁི་གི་འཚོ་བ་གི་རྣམ་པ་དེ་ཙི་གེ་ཟིག་ཡིན་ན་གསལ་བར་འབྲི་རྒྱུ། ཆ་ཚང་བར་འབྲི་རྒྱུ། དེ་དམིགས་སུ་བཟུང་ནི་རེད། དེ་ནས་ད་འཕེལ་རྒྱས་སུ་སོང་བའི་ཆི་རེད་ཟེར་ན་ད་དེང་རབས་རིང་ལུགས་ཟེར་གོ་ནོ་གི་འདིའི་འབྲི་ཐབས་དེ་ལ་ཁི་གི་འུ་ཟིག་དེ་ཚོད་ལྟ་ཡས་ནས། དེ་མོ་གི་ད་འུ་ཟིག་འབྲི་ཐབས་གི་འཕེལ་ཕྱོགས་ཟིག་གི། དཔེ་མཚོན་གྱི་ན་ད་འདི་མན་ཆད་ཀྱི་རེ་བྱུང་རྒྱུ་རེད། དེ་ནས་ཡང་ཕྱིར་ར་དངོས་ཡོད་རིང་ལུགས་ལ་ཕེབས་སོང་ནས་དེ་མོ་གི་བརྒྱུད་རིམ་ཟིག་ཡོད་གི། ད་དཔེ་བཞག་ན་འདི་རེད། ནགས་བཞི་སྡེ་བའི་གཏམ་རྒྱུད་ནི་ཐོག་མའི་མཚོན་བྱེད་བརྩམས་སྒྲུང་། ཐོག་མའི་མཚོན་བྱེད་བརྩམས་སྒྲུང་ཟེར་གོ་ནོ་དངོས་ཡོད་རིང་ལུགས་ཀྱི་རྩོམ་གི་མཚོན་བྱེད་ཟིག་ཟེར་གོ་ནོ་ར། ཨ་ཡ། དེ་དཔེ་མཚོན་གྱི་ན་ནགས་བཞི་སྡེ་བའི་གཏམ་རྒྱུད་རེད། དེའི་འཕྲོ་གི་ད་འུ་ཆོས་ད་ཐེངས་གི་སློབ་ཁྲིད་བྱ་རྒྱུ་གི་འདི་ཉིན་གཅིག་གི་ཆོ་འཕྲུལ་དང་ཡང་ན་ད་ཅི་བཤད་གོ་ནོ་གི་མི་རབས་གསུམ་གྱི་རྨི་ལམ། འདི་གཉིས་ཀ་བར་གྱི་མཚོན་བྱེད་ཟེར། ད་དེང་རབས་རིང་ལུགས་ཀྱི་རྩོམ་གྱི་འབྲི་ཐབས་ལ་འུ་ཟིག་ཚོད་ལྟ་ཡོད་ནས་དེ་མོ་གི་རྩོམ་ཟིག་རེད་དེ་ཟེར་ན། འདི་ཁི་གེ་འགྱུར་ལྡོག་ཟིག་རེད་མོ། དེའི་འཕྲོ་གི་ཡང་འུ་ཟིག་དབང་ཤུགས་དང་རེ་སྙེག་ལ་སོགས་པ་འདི་མོ་གི་རྩོམ་འདི་ཕྱིར་ར་ཡང་དངོས་ཡོད་རིང་ལུགས་ལྟར་འབྲི་རྒྱུ་དེའི་ཕྱོགས་ག་ཁི་གེ་འུ་ཟིག་ཕེབས་སོང་ནས་དེ་མོ་ཟིག་རེད། ཡ། འདིའི་འཕེལ་རིམ་འདི་དོན་གྱིས་ཆི་ཟེར་ན་བོད་ཀྱི་རྩོམ་རིག་གི་འཕེལ་རིམ་གཉིས་ཀ་འཕེལ་རིམ་ར་གཉིས་ཀ་ཟིག་དེ་གོམ་སྟབས་གཅིག་པ་ཡིན་ནི་རེད། གོམ་འགྲོས་གཅིག་པ་ཡིན་ནི་རེད། བོད་ཀྱི་རྩོམ་དར་ཕལ་ཆེར་འདི་མོ་ཟིག་སོང་ནི་རེད། མགོ་མ་ཁེ་དངོས་ཡོད་རིང་ལུགས་ལ་ཚོད་ལྟ་ཡེ། དེ་ནས་དེང་རབས་རིང་ལུགས་ཀྱི་ཤན་ཤུགས་ཞུགས། དེ་ནས་ཡང་ཕྱིར་ར་ཡང་དངོས་ཡོད་རིང་ལུགས་ཀྱི་རྩོམ་ལ་འཕེལ་རྒྱས་སུ་སོང་བ་ནི་འདི་དང་འདུག་ཅེས་ད་རུང་སྟག་ག་གི་བཤད་ན་ཆོག་ཡ། དེ་རེད། ད་གི་འདིའི་རྩོམ་འདི། འུ་ཆོས་བཤད་གོ་ནོ་གི་ཉིན་གཅིག་གི་ཆོ་འཕྲུལ་ཟེར་གོ་ནོ་འདི་གངས་རྒྱན་མེ་ཏོག་གི་1990ཐམ་པ་ལོ་གི་དེབ་གཉིས་པ་གི་སྟེང་བཀོད་གི། ཨ་ཡ། འདིའི་དུས་ཚོད་འདི་ཙིག་ཟིག་ད་ལྟ་ཆེ་བཤད་གོ་ནོ་གོ་རྒྱུ་ཟིག་ནི་རེད། བོད་ཀྱི་རྩོམ་རིག་གི་འཕེལ་ཕྱོགས་ཟིག་མཚོན་ཐུབ་ནི་རེད་ཟེར་གོ་ནོ་འདི་མོ་ཟིག་གི་སྟེང་གི་ད་འུ་ཆོས་མཚོན་ཐུབ་ནི་རེད། ད་འུ་ཆོས་སྐད་ཆ་རགས་མོ་ཟིག་བཤད་ཀྱི་ན་འདི་རེད་ཡ། དུས་རབས་20པ་གི་ལོ་རབས་80པའི་ནང་དེ། བོད་ཀྱི་རྩོམ་པ་པོ་གི་མང་ང་ཟིག་གིས་དངོས་ཡོད་རིང་ལུགས་ལྟར་བྲིས་ནི་རེད། དེ་མྱིང་ང་འུ་ཆོས་རྩོམ་པ་པོ་གི་ཆ་ནས་བཤད་ཀྱི་ན་མི་རབས་དང་པོ་དེ་ཟེར་ན་ཆོག་རྒྱུ་རེད། ད་གི་དེ། དོན་གྲུབ་རྒྱལ་གཙོ་བོ་རེད་ཨ། ཨ་ཡ། དོན་གྲུབ་རྒྱལ་གཙོ་བོ་བྱས་ད་བཏང་ནས་རྩོམ་པ་པོ་སྐོར་ཟིག་གིས་རྩོམ་ཟིག་བྲིས་ནི་རེད། ད་བོད་ཀྱི་རྩོམ་པ་པོ་གི་ནང་གི་ཐོག་མ་ཆེན་པོ་དཔེ་མཚོན་གྱི་ན་ཚེ་རིང་དོན་གྲུབ་ལྟ་བུ། ཡང་ན་ཡིན་ན་སྟག་འབུམ་རྒྱལ་ཆེན་པོ་འདིས། ཨ་ཡ། ལོ་རབས་80པའི་ནང་འབྲི་གོ་ནོ་གི་རྩོམ་ཚང་མ་དངོས་ཡོད་རིང་ལུགས་ལྟར་བྲིས་པ་རེད། དེའི་འཕྲོ་གི་ད་ཡིན་ན་འདི་ལོ་རབས་90གི་ནང་ཐོན་ནི་ར་ད་ཚང་མ་གི་དེང་རབས་རིང་ལུགས་ཀྱི་རྩོམ་རིག་གི་འདི་ཤན་ཤུགས་འདི་ཞུགས་ནས། ད་འདིའི་ལད་མོ་བྱས་ནས་བྲིས་ནས་རྩོམ་ཟིག་སྐོར་ཟིག་ཡོང་ནི་རེད། ད་སྟག་འབུམ་རྒྱལ་འདི་ཡིན་གྱི་ན་དེ་ནང་གི་གཙོ་བོ་ཞིག་རེད། ད་འདི་གངས་རྒྱན་མེ་ཏོག་གི་90ཐམ་པ་ལོ་གི་དེབ་གཉིས་པ་གི་སྟེང་ད་འུ་ཆོས་ད་གི་འདི་ཉིན་གཅིག་གི་ཆོ་འཕྲུལ་ཟེར་གོ་ནོ་འདི་བཀོད་ཚིག་མོ་ར། འདི་གཅིག་རེད། ད་རུང་ཡིན་ན་འདིའི་སྟག་ག་འུ་ཆོས་བཤད་ཀྱི་རྩོམ་ཚང་མ་ལོ་རབས་90པ་གི་རྩོམ་ཏག་ཏག་རེད། རྩོམ་ཙི་གེ་ཟིག་མི་འདྲ་བ་ཏག་ཏག་གི་ནི་རེད། དཔེ་མཚོན་གྱི་ན་ང་དང་ནུབ་ཁ་ཟེར་གོ་ནོ། ཡང་ན་པདྨ་ཚེ་བརྟན་གིས་བྲིས་གོ་ནོ་གི་མག་མོག་གི་ནུབ་ཁའི་ཉི་མ་ཅན་པོ་འདི། འདི་ད་ཆི་རེད་ཟེར་ན་ད་གི་དེང་རབས་རིང་ལུགས་ཀྱི་རྩོམ་རིག་གི་ཤན་ཤུགས་ཞུགས་ད་བཏང་གི་བྲིས་ནི་དེ་མོ་ཟིག་ཡིན་གོ་ནི་རེད། ད་བོད་ལ་མཚོན་གྱི་ན་འུ་ཆོས་ད་ཆི་བཤད་གོ་ནོ་རགས་མོ་གི་བཤད་ཀྱི་ན་ལོ་རབས་80པའི་ནང་གཙོ་བོ་དངོས་ཡོད་རིང་ལུགས་ཀྱི་འབྲི་སྟངས་ལྟར་བྲིས་ནི་རེད། ལོ་རབས་90པའི་ནང་དེ་དེང་རབས་རིང་ལུགས་ཀྱི་ཤན་ཤུགས་ཞུགས་ད་བཏང་ནས་དེང་རབས་རིང་ལུགས་ཀྱི་ཡིན་ན་འབྲི་ཐབས་དེ་ཁུག་ཆེ་བེད་སྤྱད་ཡོད་གི། དེ་བོད་ཀྱི་རྩོམ་རིག་གི་སྣང་ཚུལ་ཟིག་ཡིན་གོ་ནི་རེད། འོ་ན་ད་འདི་དག་འདི་བཤད་དགོས་བཏང་ན་འུ་ཆོས་ད་འུ་ཟིག་འཛམ་གླིང་སྤྱི་གི་རྩོམ་རིག་གི་འཕེལ་ཕྱོགས་ཟིག་ར། ཡང་ན་ཀྲུང་གོ་གི་རྩོམ་རིག་གི་འཕེལ་ཕྱོགས་ཟིག་ད་ཅི་ཙེ་ཟིག་བཤད་ན་ད་བོད་ཀྱི་རྩོམ་རིག་གི་འདི་འཕེལ་ཕྱོགས་འདི་ཅི་ལྟ་བུ་ཟིག་ཡིན་པ་དེ་ཙིག་ཟིག་གོ་བ་སྐྱེ་གི་རྩ་ནི་རེད། དེ་ན་འུ་ཆོས་ད་འདིའི་སྐབས་འདི་ནས་བཤད་ན་ཆོག་གི་ཡ། འདི་རེད། འདི་འུ་ཆོས་འཛམ་གླིང་གི་རྩོམ་གི་འཕེལ་ཕྱོགས་ཟིག་གི་སྟེང་གི་བཤད་འགྱོ་རྒྱུ་ན། ད་ལྟ་ཟེར་དགོས་ནི་རེད། འཛམ་བུ་གླིང་ང་མཚོན་གྱི་ན་སྤྱིར་ན་ཐོག་མར་དངོས་ཡོད་རིང་ལུགས་དང་འཆར་ཡན་རིང་ལུགས་ཀྱི་བརྩམས་སྒྲུང་གཉིས་ཀ་ཡིན་ན་དེ་མཉམ་དུ་བྱུང་བ་རེད། ཡང་ན་ད་རུང་ཡིན་ན་ཆི་ཟིག་ན་འགྲིག་ནི་རེད་ཟེར་ན། འཛམ་གླིང་གི་རྩོམ་རིག་ལྷག་པར་དུ་ཡིན་ན་དེ་ནུབ་གླིང་གི་རྩོམ་རིག་གི་ངོས་བཤད་ཀྱི་ན་ཐོག་མར་ད་གི་དངོས་ཡོད་རིང་ལུགས་དར་ཟིག་དེ་ནས་ད་འཆར་ཡན་རིང་ལུགས་དར་ནི་རེད། དེའི་འཕྲོ་གི་ད་ཡང་བསྐྱར་དངོས་ཡོད་རིང་ལུགས་ངོ་མ་ཟིག་དར་ནི་རེད། སྤྱིར་གི་འུ་ཆོས་དེ་ག་བཤད་ན་ཆོག་ནི་རེད། ད་གི་དེའི་ནུབ་གླིང་གི་རྩོམ་རིག་གི་འཕེལ་ཕྱོགས་ངོས་བཤད་ཀྱི་ན་བརྩམས་སྒྲུང་ཟེར་རྒྱུ་འདི་ཡིན་རྒྱུ་རིག་རྩལ་བསྐྱར་དར་གི་སྐབས་བ་དར་ནི་ཟིག་རེད། རིག་རྩལ་བསྐྱར་དར་གི་སྐབས་ཀྱི་རྩོམ་དེ་སྤྱིར་ན་ཁི་གི་དངོས་ཡོད་རིང་ལུགས་ཀྱི་ཤན་ཤུགས་འདི་ཙི་གེ་ཟིག་ཡོད་ནི་རེད། རེད་དྲ་ར་དངོས་ཡོད་རིང་ལུགས་དེ་ཙི་གེ་ཟིག་ཡིན་ན་རྩོམ་རིག་གི་ཆུ་ཚད་དམའ་ནི་དེ་མོ་ཟིག་ཡིན་གོ་ནི་རེད། དེའི་འཕྲོ་གི་ད་ཡིན་ན་སྤྱི་ལོ་དུས་རབས་18པ་གི་ནང་དེ་ད་འཆར་ཡན་རིང་ལུགས་ཀྱི་རྩོམ་ད་ཡིན་ན་དེ་རེད་ཡ། འཆར་ཡན་རིང་ལུགས་ཀྱི་རྩོམ་འདི་དར་ནི་རེད། དེའི་འཕྲོ་གི་ད་གི་བཤད་གོ་ནོ་གི་ཡིན་ན་དེའི་དུས་རབས་19པ་འདིའི་ནང་དེ་ད་དངོས་ཡོད་རིང་ལུགས། ལྷག་པར་དུ་ཡིན་ན་དངོས་ཡོད་དགག་སྒྲུབ་རིང་ལུགས་ཟེར་གོ་ནོ་རྩོམ་འདི་དར་འོང་ནི། ད་འདིའི་སྐབས་འདི་ན་འུ་ཆོ་ཡིན་ན་དཔེ་མཚོན་གྱི་རྩོམ་པ་པོ་སྐོར་ཟིག་བཤད་རྒྱུ་ཡོད་ནི་རེད། ད་དེའི་ནང་གི་འབྲས་བུ་མཆོག་ཏུ་གྱུར་བ་ད་གི་དེའི་ལེབ་ཐོ་ཧར་སི་ཐན་ཡིན་རེད་ར། དེ་གོ་མྱོང་ནི་རེད་མོ་ར། དེ་རེད། དེའི་འཕྲོ་གི་ད་ཡིན་ན་འདི་དུས་རབས་19པ་གི་མཇུག་དེ་ད་ཆི་རེད་ཟེར་ན་དེའི་དངོས་ཡོད་རིང་ལུགས་དང་འཆར་ཡན་རིང་ལུགས་གཉིས་ཀ་ཡི་མི་འདྲ་ནི་ད་དེ་མོ་གི་རྩོམ་རིག་གི་འབྲི་ཐབས་གསར་བ་ཟིག་བྱུང་གི་ད་འོང་ནི་རེད། རྩོམ་རིག་གི་འབྲི་ཐབས་གསར་བ་དེ་ད་གཙོ་བོ་ཆི་ནི་རེད་ཟེར་ན་མི་སྣ་གི་སེམས་ཁམས་དེ་ལ་ད་ཁི་གི་ཡིན་ན་གཙོ་བོར་འབྲི་རྒྱུ་དེ་མོ་ཟིག་ག་ད་འཕེལ་རྒྱས་བྱུང་ནི་རེད། སྤྱིར་ན་ནུབ་གླིང་གི་རྩོམ་དེ་མི་སྣ་གི་སེམས་ཁམས་འབྲི་བ་གི་ཆ་ནས་བཤད་ན་ཁི་གི་དགེ་མཚན་ཆེན་པོ་ཡོད་ནི་རེད། དུས་རབས་19པ་གི་མཇུག་གི་རྩོམ་གི་ད་ཆི་རེད་ཟེར་ན་ལྷག་པར་དུ་ད་བཤད་གོ་ནོ་གི་ཡིན་ན་དེ་མི་སྣ་གི་སེམས་ཁམས་འབྲི་བ་གཙོ་བོར་བཟུང་ད་དང་བྲིས་ནི་རེད། སྔ་ན་ཡིན་ན་མི་སྣ་གི་སེམས་ཁམས་དེ་ཞིབ་འབྲི་རེད། ད་ཙང་གི་འདི་སེམས་ཁམས་གཙོ་བོར་བཟུང་ད་དང་ནི་རྒྱ་ཡིག་སྟེང་བཤད་ན་本体གི་ཆ་དེ་ནི་མི་སྣ་གི་སེམས་ཁམས་མཚོན་པ་དེ་མོ་གི་རྩོམ་ཟིག་བྱུང་དང་ནི། ད་དེའི་མགོ་ད་སུས་འཇོག་གོ་ནི་རེད་ཟེར་ན་ད་འདི་ཨུ་རུ་སུ་གི་ཐོ་སི་ཐོ་ཡེ་ཧྥུ་སི་ཀི་ཟེར་གོ་ནོ་དེ་ད་འཇོག་གོ་ནི་རེད། འཛམ་བུ་གླིང་བ་མཚོན་ན་ཐོ་སི་ཐོ་ཡེ་ཧྥུ་སི་ཀི་ཟེར་གོ་ནོ་རྩོམ་འདིའི་རྩོམ་པ་པོ་འདིའི་གསར་རྩོམ་གི་ད་ཨ་ཡ་སྔོན་གི་དངོས་ཡོད་རིང་ལུགས་དང་འཆར་ཡན་རིང་ལུགས་གཉིས་ཀ་ཡི་གི་རྩོམ་སྟངས་དང་མི་འདྲ་བའི་རྩོམ་སྟངས་གསར་བ་ཟིག་ད་ཐོག་མར་བྱུང་གི་ཞིག་དང་རེད། དེ་སྤྱིར་ན་ཡིན་ན་དེ་ཁི་གི་ཁྱད་ཆོས་གཙོ་བོ་ད་འུ་ཆོས་བཤད་གོ་ནོ་གི་སེམས་ཁམས་མཚོན་པ་གཙོར་བྱས་པ། སེམས་ཁམས་བརྩམས་སྒྲུང་ཟེར་ཟེར་གོ་མོ། 心理小说ཟེར་ཟེར་ནོ། ད་དེའི་མགོ་ཨ་ཡ་ད་གི་འདི་རྩོམ་པ་པོ་འདི་མོ་ཟིག་གི་སྟེང་འཇོག་གོ་ནི་རེད། ད་སེམས་ཁམས་དེ་མཚོན་གི་མཚོན་གི་མཚོན་གི་ད་ཆི་རེད་ཟེར་ན་མཚོན་ཐབས་གི་སྟེང་ར་འགྱུར་ལྡོག་བྱུང་བཏང་ནི་རེད། ད་མཚོན་ཐབས་ད་འུ་ཆོས་བཤད་གོ་ནོ་ད་ཆི་རེད་ཟེར་ན་དངོས་ཡོད་རིང་ལུགས་དང་འཆར་ཡན་རིང་ལུགས་ལྟར་ར་འབྲི་རྒྱུ་མ་ཡིན་པ། ད་དེ་ཉིད་ང་སྤྱིའི་ཆ་ནས་བཤད་ཀྱི་ན་ད་ དེང་རབས་རིང་ལུགས་ཀྱི་འབྲི་ཐབས་དེ་ཟེར་གོ་ནི་རེད། ད་འདིའི་བར་འདི་ན་ད་འདི་མོ་གི་རྩོམ་པ་པོ་ངེས་པར་དུ་དེ་འུ་ཆོས་ཤེས་དགོས་ནི་ཟིག་ར་གོ་དགོས་ནི་ཟིག་འདི་མོ་གི་རྩོམ་པ་པོ་བཞི་ཡོད་ནི་རེད། ཨོ། འདི་དང་མོ་ཡིག་ཆིག་འདུག་གོ། འདི་འགྲིག་མེད་ཀ། སྤྱི་ལོ་ཆིག་ཁྲི་ལོག་འདུག་མོ་དེ་མ་རེད་ཨ། སྤྱི་ལོ་1922གི་ལོ་ཡིན་གོ་ནི་རེད། ད་གི་དེ་ཇེམ་སི་ཇོ་ཡི་སི་ཟེར་གོ་ནི་འདི། ཨ་ཡ། འདིའི་ཡིག་ལས་ཕྱི་ཚུལ་ཟེར་ནས་འདི་མོ་ཟིག་སྤྱི་ལོ་1922གི་ལོ་ཙམ་ལ་རེད། འདི་བཟོ་རྒྱུ་ན་ད་གི་འུ་ཆོའི་རྩོམ་རིག་གྲུབ་མཐའ་གི་སྟེང་གི་བཤད་རྒྱུ་ན་རྟོག་པ་འོག་འགྱུ་རིང་ལུགས་ཟེར་འདུག་ག། དེའི་རྩོམ་གི་ད་འུ་ཟེར་དེ་འཐུས་ཚབ་གི་རྩོམ་རེད། དེ་འཕྲོ་གི་སྟག་མོ་འདི་ཕུ་ལོ་སི་ཐོ་གི་追忆逝水年华ཟེར་གོ་ནི་འདི་ཡང་ཆི་རེད་ཟེར་ན་ཡང་ད་གི་རྟོག་པ་འཆར་ཡན་རིང་ལུགས་ཀྱི་བརྩམས་ཆོས་རེད། དེ་འཕྲོ་གི་ད་འདི་རེད། ཧྥུ་ཁི་ན་གི་དེ་鲜花与霜冻ཟེར་གོ་ནོ་འདི་ལྟ་བུ་རེད། འདི་ཚང་མ་འདི་ཆོ་གསུམ་པོ་ཡིན་གྱི་ན་གཙོ་བོ་རྟོག་པ་འོག་འགྱུ་རིང་ལུགས་ཀྱི་རྩོམ་རེད། ད་ངས་འདི་ནས་འདི་མོ་དཔེ་བརྗོད་འཇོག་གོ་ནོ་རྒྱུ་མཚན་ཆི་རེད་ཟེར་ན། དཔེ་འཇོག་རྒྱུ་ན་རྩོམ་འདི་ལྟ་བུ་ཟིག་ག་བལྟས་དུས་ཐ་ཚོ་ད་འུ་ཆོ་གི་ངེས་ངེས་ཆི་བྱ་གོ་ནོ་གོ་ནི་མ་རེད་ད། གཏམ་རྒྱུད་ཆ་ཚང་ཡོད་ནི་མ་རེད། ད་གི་དེ་ཡོད་ཟེ་ཡུལ་ལྗོངས་ཞིབ་འབྲི་དང་མི་སྣ་ཞིབ་འབྲི་ལ་སོགས་པ་ཡོད་ནི་མ་རེད། གཙོ་བོ་ད་གི་དེ་རྟོག་པ་གི་འཕྲོ་འདུ་ལྟར་ད་ཉིན་ན་རྩོམ་གྱི་ཡོད་ནི། རྟོག་པ་གི་འཕྲོ་འདུ་གི་རྗེས་སུ་འབྲངས་ཏེ་རྩོམ་གྱི་ཡོད་དོ་དེ་མོ་ཟིག་འདིར། དེ་ན་འདི་ད་ཆི་ཡིན་གྱི་ན་ད་གི་འུ་ཆོས་དེ་བག་ཆགས་ཟིག་འཇོག་རྒྱུ་གི་ཆེད་དུ་ཞེས་རྩོམ་འདི་མོ་ཟིག་གི་ཁ་ཕྱེ་ནས་མགོ་གི་ཤོག་ངོས་ཟིག་གཉིས་གསུམ་ཟིག་བལྟས་ར་ད། འོ་ད་རྩོམ་འདི་དང་འདི་ད་བལྟས་ནས་ཧ་མི་གོ་གི་ཟེར་རྒྱུ་ཟིག་ཡིན་ནི་རེད། ད་དེ་འཛམ་གླིང་མཚོན་ན་དེ་མོ་གི་རྩོམ་མྱིང་ཆེན་དག་ཡིན་ནི་རེད། དེ་ཆོ་ད་གི་གོང་མོ་གསུམ་པོ་ཡི་སྤྱིར་བཏང་གི་མྱིང་ང་ཡིན་ན་རྟོག་པ་འོག་འགྱུ་རིང་ལུགས་ཀྱི་རྩོམ་དུ་ཟེར་ནི་རེད། དེའི་འཕྲོ་གི་ད་ཡིན་ན་ད་ལྟ་མང་ང་བཤད་གི་ད་འོ་ནི་ཟིག་འདི་རེད། ཁ་ཧྥ་ཁ་ཟེར་ནི་ཟིག་གོ་མོ་རེད། ཨ་ཡ་འདིའི་རྩོམ་འདི་ལ་འདི་མོ་གི་变形记ཟེར་ནི་ཟིག་ཡོད་གི་མོ། ད་དེ་ལྟར་ར་དེ་ནི་འདི་ཡིན་ན་དངོས་ཡོད་ཀྱི་འཚོ་བ་ངོ་མ་ཟིག་བྲིས་ནི་ནི་མ་རེད། མྱི་ཟིག་ད་ཡིན་ན་དེ་འབུ་ཟིག་གི་ལོག་སོང་བ་ནི་འབུ་དེས་ད་ཡིན་ན་གི་མྱོང་ཚོར་ལ་སོགས་པ་སེམས་ཁམས་ལ་སོགས་པ་བྲིས་ནི་དེ་མོ་ཟིག་ནི་རེད། ཨོ་ཡ། ད་དེ་ད་རྩོམ་འདི་ཆོ་གི་གང་བལྟས་སོང་ན་ར་ད་ཁི་གེ་ཉིད་ན་ངོ་མ་གི་དངོས་ཡོད་རིང་ལུགས་ཀྱི་རྩོམ་འདྲ་གཉིས་ཀ་མི་འདྲ་ནི་རེད། ད་དེ་ཆི་ཤེས་དགོས་ནི་རེད། འདི་འུ་ཟིག་འཛམ་གླིང་གི་རྩོམ་གི་ཉིད་ན་འཕེལ་ཕྱོགས་ཟིག་རེད། དེའི་འཕྲོ་གི་ད་ད་རུང་ཉིད་ན་འུ་ཆོས་འདི་ནང་བྲིས་མེད་ནི་ཟིག་རྩོམ་པ་པོ་མྱིང་ཅན་ཟིག་ནོ་ཅ་ཤེར་མར་ཁི་སི་ཟེར་ཟིག་ག། དེ་ཉིད་ན་ལོ་རྒྱུས་ཁེར་རྐྱང་ཟེར་ཟིག་ར་百年孤独ཟེར་ཟིག་ག། གོ་མྱོང་ཟིག་དེ་མོ། གོ་དགོས་ནི་རེད་གོ། ཚང་མ་ཡིན་ན་ཁྱོད་བོད་ཡིག་སྡེ་ཁག་གི་དེ་རྩོམ་རིག་སྦྱང་ནི་ཏག་ཏག་རེད་མོ། ད་འཛམ་གླིང་གི་རྩོམ་འདི་མོ་མྱིང་ཅན་དེ་ད་ཆ་མྱོང་འདྲ་མྱིང་འདྲ་མ་གོ་དེ་ད་ཚོ་ད་འུ་ཟིག་འགྲིག་གོ་ནི་མ་རེད། ད་ད་གི་དེ་རེད། དཔེ་མཚོན་གྱི་ན་དེ་ཅ་ཤེར་མར་ཁི་སི་གི་ད་གི百年孤独ཟེར་གོ་ནོ་དེ་རེད། ད་འུ་ཟིག་ཀྲུང་གོ་ལ་མཚོན་གྱི་ན་ཤན་ཤུགས་ཤིན་ཏུ་ཆེ་ནི་དེ་མོ་གི་རྩོམ་ཟིག་ཡིན་ནི་རེད། འདི་མོ་གི་སྟེང་དུ་ད་འུ་ཆོས་ཆི་ཤེས་དགོས་ནི་རེད་ཟེར་ན་ད་ཨོ་དེང་རབས་རིང་ལུགས་ཀྱི་རྩོམ་ཟེར་ནི་ཟིག་ར་ཡོད་གི། ད་དེ་མོ་ཟིག་འུ་ཆོས་ཐོག་མར་ཤེས་དགོས་ནི་རེད། འོ་ན། བོད་ཀྱི་རྩོམ་རིག་ལ་མཚོན་ན་འུ་ཆོས་ཤེས་གི་མོ། བོད་ཀྱི་རྩོམ་རིག་གསར་བ་འདི་ནམ་ཟིག་བྱུང་ནི་རེད་ཟེར་ན་ད་སྤྱི་ལོ་དུས་རབས་19བ་20བ། སྤྱི་ལོ་1980ཐམ་པ་གི་སྔ་གཞུག་འདི་བྱུང་ནི་རེད་མོ་རེད། འདིའི་སྐབས་འདི་བོད་ཀྱི་རྩོམ་རིག་ཆི་གེ་བྱུང་བཏང་ནི་རེད་ཟེར་ན་དོན་གྱིས་རྒྱ་གི་རྩོམ་མ་བལྟས་ད་དང་ད་བོད་ཀྱི་རྩོམ་དུ་བྱུང་ནི་རེད། རྒྱ་གི་རྩོམ་མ་བལྟས་མེད་ཀྱི་ན་བོད་ཀྱི་རྩོམ་རིག་གསར་བ་འདི་ད་རུང་གྱི་ན་འབྱུང་ཐུབ་ནི་མ་རེད་མོ། དེ་ནོ་སྟབས་ཀྱིས་རྒྱ་ཡིག་གི་རྩོམ་དེས་བོད་ཀྱི་རྩོམ་ལ་ཡིན་ན་ཤན་ཤུགས་ཆེན་པོ་ཐེབས་ཡོད་ནི་དེ་མོ་ཟིག་ཡིན་ནི་རེད། འོ་ན་ད་བོད་ཀྱི་རྩོམ་པ་པོ་རིགས་ཀྱིས་རྒྱ་གི་རྩོམ་པ་པོ་གང་གི་ཤན་ཞུགས་ཡོད་ནི་རེད་ཟེར་ན་གཙོ་བོ་ཨ་ཡ་ད་བཤད་གོ་ནོ་དུས་སྐབས་གསར་བ་སྤྱི་ལོ་1980ཐམ་པ་གི་ཚུན་ཆད་ཀྱི་རྩོམ་པ་པོ་གི་ཤན་ཤུགས་ད་ཞུགས་ཡོད་ནི་རེད། འོ་ན་རྒྱ་ཡིག་གི་རྩོམ་གི་ངོས་བཤད་ཀྱི་ན་སྤྱི་ལོ་1980ཐམ་པ་གི་ཚུན་ཆད་ཀྱི་རྩོམ་དེ་ཆི་མོ་ཟིག་རེད་ཟེར་ན་ཡང་ད་འུ་ཆོས་བཤད་གོ་ནོ་གི་དངོས་ཡོད་རིང་ལུགས་ནས་བཟུང་སྟེ་དེང་རབས་རིང་ལུགས་ཀྱི་བར་གྱི་འགྱུར་ལྡོག་གི་དེ་མོ་གི་འཕེལ་ཕྱོགས་ཟིག་ཡོད་ནི་རེད། འུ་ཆོས་སྤྱིར་བཏང་གི་བཤད་ཀྱི་ན་རྒྱ་ཡིག་གི་རྩོམ་གི་ནང་ན་ཅིག་སེམས་མ་རྩོམ་རིག་ཟེར་ཁ་ན་འདྲ། ད་གི་དེ་བསྒྱུར་བཅོས་ཀྱི་རྩོམ་རིག་ཟེར་ཁ་ན་འདྲ། ད་རྒྱ་ཡིག་གི་སྟེང་གི་བཤད་ན་ད་རུང་གྱི་ན་ཅིག文化寻根ཟེར་གྱི་ན་དེ་མོ་སྐོར་ཟིག་གོ་མོ། དེ་ཚང་མ་ཡི་དངོས་ཡོད་རིང་ལུགས་ཀྱི་རྩོམ་གི་འབྲི་སྲོལ་ཡིན་གོ་ནི་རེད། རྒྱ་ཡིག་གི་རྩོམ་མ་མཚོན་གྱི་ན་ད་སྤྱི་ལོ་1984དང་ལྷག་པར་དུ་སྤྱི་ལོ་1985ནས་བཟུང་སྟེ་ད་དངོས་ཡོད་རིང་ལུགས་ཀྱི་རྩོམ་གི་འབྲི་སྟངས་དེ་འུ་ཟིག་དེ་སྤངས་བཏང་ནས། དེང་རབས་རིང་ལུགས་ཀྱི་རྩོམ་གི་འབྲི་སྟངས་ལྟར་བྲིས་ནས་དེ་མོ་གི་ད་འུ་ཟིག་རྩོམ་པ་པོ་སྐོར་ཟིག་བྱུང་མྱོང་ནི་རེད། དེ་རྒྱ་ཡིག་ག་མཚོན་གྱི་ན་ཨ་ཡ་ད་འུ་ཆོས་བཤད་གོ་ནོ་གི་དེ་དུས་སྐབས་གསར་བ་གི་ཆ་ནས་བཤད་ཀྱི་ན་བོད་ཀྱི་རྩོམ་རིག་གི་ཤན་ཤུགས་ཀྱི་སྟེང་གི་བཤད་ཀྱི་ན་དངོས་ཡོད་རིང་ལུགས་དང་འཆར་ཡན་རིང་ལུགས་ཀྱི་རྩོམ་གི་འབྲི་སྟངས་དེ་བསྒྱུར་བཏང་ནས། དེང་རབས་རིང་ལུགས་ཀྱི་རྩོམ་གི་འབྲི་སྟངས་དེ་དར་ནོ་གི་དུས་ཚོད་དེ་ཨ་ཡ་ཕྱི་ལོ་1984དང་85འདིའི་སྟེང་བཞག་ན་འགྲིག་ནི་རེད། ད་འདིའི་བར་ན་ད་འུ་ཟིག་རྩོམ་པ་པོ་ཟིག་ད་དངོས་ཡོད་རིང་ལུགས་ཀྱི་རྩོམ་གི་འབྲི་སྟངས་དེ་སྤངས་བཞག་ནས་རྩོམ་པ་པོ་ཟིག་ད་དཔེ་འཇོག་རྒྱུ་ན་ཝང་མིན་ཟེར་ཟིག་གོ་ད་ཚིག་མོ་རེད། ཨ་ཡ་ཝང་མིན་ཟེར་གོ་ནོ་དེ་ཟེར་ན་དེ་མྱིང་ང་དཔྱིད་ཀྱི་སྒྲ་དེ་ཟེར་གྱི་ར། 春之声ཟེར་ཟིག་མོ་རེད། དཔེ་འཇོག་རྒྱུ་ན་རྩོམ་དེ་མོ་གི་རྟོག་པ་འོག་འགྱུ་རིང་ལུགས་ཀྱི་རྩོམ་སྐོར་ཟིག་བྲིས་ཡོད་ནི་རེད། དེའི་སྟེང་ག་ཟིག་ན་ཡིན་ན་དེ་ཙོང་ཕུ་ཟེར་ཟིག་གོ་མོ་དེ་བོད་སྨྱུག་ཟེར་ཟིག་ཡོད་ག། དཔེ་འཇོག་རྒྱུ་ན་འུ་ཟིག་རྩོམ་དེ་ལྟ་བུ་རེད། ད་ད་རུང་དེའི་སྟེང་ག་ན་དེང་རབས་རིང་ལུགས་ཀྱི་རྩོམ་ངོ་མ་ཟིག་ ཨ་ཡ་དེ་འུ་ཟིག་ཚན་ཤོས་ཟེར་ན་ཞུས་ཁྲི་ཟེར་ནས་དེ་མོ་གི་རྩོམ་པ་པོ་སྐོར་ཟིག་ཡོད་ནི་རེད། ད་དེ་ཚོ་གི་རྩོམ་གི་འབྲི་ཐབས་དེ་ད་ཆི་རེད་ཟེར་ན་ད་དངོས་རིང་ལུགས་ཀྱི་རྩོམ་གི་འབྲི་ཐབས་དེ་ཡིན་ནི་མ་རེད། དེ་ན་ད་འུ་ཆོས་འདི་ནས་བཤད་གི་བཏང་ནོ་གི་རྒྱུ་མཚན་ཆི་རེད་ཟེར་ན་དེ་གཙོ་བོ་འུ་ཆོས་བཤད་གི་བཏང་ནོ་གི་ཅིག་དངོས་ཡོད་རིང་ལུགས་དང་འཆར་ཡན་རིང་ལུགས་ཟེར་གོ་ནོ་འདི་མ་ཡིན་པའི་འབྲི་ཐབས་གསར་བ་ཟིག་ཡོད་ནི་རེད། དེང་རབས་རིང་ལུགས་ཀྱི་འབྲི་ཐབས་ཟིག་ཡོད་ནི་རེད། དེ་འུ་ཆོས་ཅིག་ཤེས་དགོས་ནི་རེད་ད། ཨ་ཡ་འཛམ་གླིང་གི་ངོས་བཤད་ན་ད་བཤད་གོ་ནོ་ཐོ་སི་ཐོ་ཡེ་ཧྥུ་སི་ཀི་ཟེར་གོ་ནོ་འདི་ནས་འགོ་བརྩམས་པ་རེད། འོ་ན་ད་གི་འུ་ཆོས་ཀྲུང་གོ་རྒྱལ་ཁབ་ལ་མཚོན་གྱི་ན་དེང་རབས་རིང་ལུགས་ཀྱི་རྩོམ་གྱི་འབྲི་ཐབས་དེ་ཐོག་མར་ལྔ་བཞི་ལས་འགུལ་སྐབས་བ་བྱུང་ནི་རེད་ར། ལྔ་བཞི་ལས་འགུལ་གྱི་རྩོམ་དེས་བོད་ཀྱི་རྩོམ་རིག་ལ་ཤན་ཤུགས་མ་ཐེབས་ནི་རེད། དེ་ནོ་ད་གི་འུ་ཆོས་དེ་རིང་བཤད་གི་མེད་ནི་རེད། འོ་ན་བོད་ཀྱི་རྩོམ་རིག་གི་ཤན་ཤུགས་ཀྱི་ངོས་བཤད་ན་ད། རྒྱ་ཡིག་གི་རྩོམ་རིག་ལ་མཚོན་གྱི་ན་ར་སྤྱི་ལོ་1984་དང་85་ནས་བཟུང་སྟེ་དེང་རབས་རིང་ལུགས་ཀྱི་རྩོམ་རིག་གི་འབྲི་ཐབས་འདི་བྱུང་ནི་རེད། འོ་ད་བོད་ཀྱི་རྩོམ་པ་པོ་རིགས་ཀྱིས་ར་ད་དེ་མོ་གི་རྩོམ་དེ་བལྟས་ད་དང་ད། དངོས་ཡོད་རིང་ལུགས་ཀྱི་ཕན་ཆད་ནས་ད་རུང་དེང་རབས་རིང་ལུགས་ཀྱི་རྩོམ་རིག་གི་ཟེར་གོ་ནོ་གི་འབྲི་ཐབས་དེ་ལ་ད་ཚོད་ལྟ་ཟིག་བྱས་མྱོང་ནི་རེད། ན་ཚོད་ལྟ་བྱེད་མཁན་ཐོག་མ་སུ་རེད་ཟེར་ན་ལྗང་བུ་རེད། ལྗང་བུ་གི་རྩོམ་ཟིག་སོག་རིགས་ལས་ཆད་པའི་རྣམ་ཤེས་ཟེར་ཟིག་ར། དེ་གཅིག་རེད། དེ་འཕྲོ་གི་ད་རུང་གྱི་ན་ཤི་གསོན་ཟེར་ཟིག་ཡོད་མོ། དཔེ་འཇོག་གྱི་ན་ལྗང་བུ་གི་དེ་མོ་གཉིས་གི་སྒོ་གི་ཚོད་ལྟ་བྱས་ཡོད་ནི་རེད། དེའི་འཕྲོ་གི་ཚོད་ལྟ་བྱེད་མཁན་ད་སྟག་འབུམ་རྒྱལ་རེད། སྟག་འབུམ་རྒྱལ་གི་རྩོམ་གི་ནང་ད་ང་བོ་ད་གི་འུ་ཆོས་བཤད་གོ་ནོ་གི་ད། ཉིན་གཅིག་གི་ཆོ་འཕྲུལ་འདི་རེད། འདི་ལྟ་ག་ན་ཁི་གེ་ད་རུང་མི་རབས་གསུམ་གྱི་རྨི་ལམ་ཟེར་ཟིག་ཡོད་ནི་རེད། འོ་ད་འདི་ཚང་མ་ད་འུ་ཆོས་ད་མདོར་བསྡུས་ན་ཆི་བཤད་གོ་ནི་རེད་ཟེར་ན། འོ་ཡ། དངོས་ཡོད་རིང་ལུགས་ཟེར་གོ་ནོ་རྩོམ་གི་འབྲི་ཐབས་མ་ཡིན་པའི་དེང་རབས་རིང་ལུགས་ཀྱི་རྩོམ་གི་འབྲི་ཐབས་ཟེར་ནོ་དེ་ད་བོད་ལ་ནམ་ཟིག་ག་བྱུང་ནི་རེད་ཟེར་ན་དེ་སྤྱི་ལོ་1990་ཐམ་པ་གི་སྟེང་ག་རེད། འདི་ཆི་གེ་བྱུང་ནི་རེད་ཟེར་ན། རྒྱ་ཡིག་གི་རྩོམ་གི་སྟེང་ན་དེང་རབས་རིང་ལུགས་ཀྱི་འབྲི་ཐབས་ཡོད་ནོ་དེ་བལྟས་ཏེ་ད་ཡིན་ན་བྱུང་ནི་རེད། འོ་ན་རྒྱ་ཡིག་གི་རྩོམ་དེ་གང་གི་ཤན་ཤུགས་ཐེབས་ནི་རེད་ཟེར་ན། ད་ཡིན་ན་དེ་ནུབ་གླིང་གི་རྩོམ་རིག་གི་ཤན་ཤུགས་ཐེབས་ནི་རེད། ནུབ་གླིང་གི་རྩོམ་རིག་གི་ཤན་ཤུགས་གི་མགོ་དེ་རིང་འཇོག་གི་ན་ད་དོན་གྱིས་སྤྱི་ལོ་དུས་རབས་20་པ་གི་མགོ་རེད་ད། དེ་ནོ་སྟབས་གི་ད་འུ་ཆོས་འདིའི་ནང་དུ་ནི། དེ་འུ་ཟེ་འཛམ་གླིང་གི་རྩོམ་རིག་འཕེལ་རྒྱས་གི་ད་འུ་ཟེ་ཤེས་བྱ་ཟིག་ཤེས་རྒྱུ་ཟིག་ཡོད་ནི་རེད། ད་དངོས་ཡོད་རིང་ལུགས་ནས་བཟུང་སྟེ་དེང་རབས་རིང་ལུགས་ཀྱི་བར་འཕེལ་རྒྱས་སུ་ཇི་ལྟར་དུ་སོང་བ། དེ་མོ་ཟིག་ཤེས་དགོས་ནི་རེད། དེ་ན་ད་འདི་དེང་རབས་རིང་ལུགས་ཀྱི་འབྲི་ཐབས་འདི་དངོས་ཡོད་རིང་ལུགས་ཀྱི་འབྲི་ཐབས་འདི་ག་མི་འདྲ་ནི་རེད། ཡ་ད་འདི་མོ་བཤད་བཤད་བཏང་ན་ཚང་མ་ཡིན་ན་དེ་སྤྱི་མཚན་ཟིག་ཡིན་གྱི་རེད། ན་འུ་ཆོས་དེ་བྱེ་བྲག་ཟིག་གི་ངོས་བཤད་ཀྱི་ན་ད་དེ་རིང་གི་འུ་ཆོས་བཤད་གོ་ནོ་གི་རྩོམ་ཉིན་གཅིག་གི་ཆོ་འཕྲུལ་ལྟ་བུ་རེད། ད་འདི་དེ་ར་ད་སྔ་མ་གི་རྩོམ། ལྷག་པར་དུ་ཡིན་ན་དེ་དོན་གྲུབ་རྒྱལ་གི་རྩོམ་ས་བཅུད་བཅོམ་པའི་མེ་ཏོག་ལྟ་བུ་ར་གཉིས་ཀ་གཏན་ནས་མི་འདྲ་གི་མ་རེད་ལ། ཨ་ཡ་མི་འདྲ་ནི་རེད། དེ་མི་འདྲ་ནོ་གི་རྒྱུ་མཚན་ཆི་ཟེར་ན་ད་ད་འུ་ཆོས་བཤད་གོ་ནོ་འདི་མོ་གི་ཅིག་ཆོ་འཕྲུལ་ཟིག་འདྲ་འདྲ་ཟིག་རྩོམ་གི་ཁ་ཡིག་གི་བཤད་གོ་ནོ་གི་ཆོ་འཕྲུལ་ཟིག་འདྲ་འདྲ་བྲིས་བཞག་ནི་རེད་ད། ཉི་མ་གཅིག་གི་ནང་འོ་མྱི་ཟིག་ད་ཡིན་ན་དེ་སྔ་རོ་བྱིས་པ་ཡིན་པ་དང་དགོང་མོ་རྒན་པོ་ཟིག་ཡིན་པ། འོ་འདི་མོ་ཟིག་བཤད་བཏང་ན་འདི་དངོས་ཡོད་འཚོ་བ་གི་སྟེང་ང་བྱུང་མི་སྲིད་པ་ཟིག་རེད། འདི་འཚོ་བ་དང་འགལ་བསྡད་ནི་རེད། འཚོ་བ་དང་འགལ་ནོ་གི་སྟབས་གི་ད་འདི་ཕྱིར་དངོས་ཡོད་རིང་ལུགས་ཀྱི་འབྲི་སྲོལ་མ་རེད་ཟེར་གི་བསྡད་ནི་རེད། ཡ། དེ་ན་ད་བྱས་དེ་ར་ད་ཚང་གི་རྩོམ་མ་མཚོན་ན་འདི་མོ་ཟིག་རེད། ད་ཁི་གེ་ད་གི་དངོས་ཡོད་རིང་ལུགས་ཀྱི་འཚོ་བ་གི་རྣམ་པ་ཇི་ལྟར་དུ་འབྲི་བ་ཟེར་རྒྱུ་ར་གཉིས་ཀ་འགལ་ཡི་བསྡད་ནོ་གི་ཆ་དེ་གང་ལས་ཤེས་གི་ཟེར་ན་ད་འུ་ཆོས་བརྩམས་ཆོས་ལ་སྦྱར་བཤད་ཀྱི་ན། འདི་མོ་ཟིག་གི་སྟེང་གི་ད་ཤེས་ཐུབ་ནི་རེད། ཅི་དེ་ར་རྩོམ་གི་ནང་གི་མི་སྣ་གཙོ་བོ་དེ། ཞོགས་པ་གི་དུས་སུ་ཡིན་ན་ཁི་གེ་བྱིས་པ་ཟིག་རེད། ཞོགས་པར་ཁི་གེ་ཡིན་ན་ལུག་འཚོ་གི་སོང་ཟིག་ལུག་འཚོ་གི་འགྱོ་རིས་ད་ཚོ་བྱིས་པ་བསམ་མེད་ཞ་ཡི་ཆུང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 ་ཟིག་རེད། ད་དཔེ་འཇོག་གི་ན་རྩོམ་གི་མགོ་འཛིན་རིས་ད་ཚོ་བྱིས་པ་འདི་ད་རུང་ཡིན་ན་ལུག་རྫི་ཟིག་ར་ཕལ་ཆེར་ཉན་རྒྱུ་མ་རེད་བསམ་གི་རེད་ལ། ཁི་གེ་ཡིན་ན་དེ་སྐྱེ་བར་གོན་རྒྱུ་ར་མ་གོན་ན་ནི་དེ། གོ་ཁ་ཡོང་བའི་བཙོག་སྟངས་ཟིག་དེ་ཟེར་གོ་གི་མོ། དེ་ད་ཚོ་ཡིན་ན་བྱིས་པ་ཤིན་ཏུ་ཆུང་ཆུང་ལོ་3་4་5་ན་འདྲ་དེ་མོ་ཟིག་ཡིན་རྒྱུ་རེད། ད་དེ་མོ་ཟིག་ཡིན་ན་ད་རུང་ལུག་རྫི་འགྱོ་རྒྱུ་མ་རེད། དེ་ནས་ད་ཁི་གི་ནང་ཆུ་འཐུང་སྟངས་ད་ད་གི་དེ་ཡིན་ན་གཡང་འབུམ་ཟེར་གོ་ནོ་འདི་ལུག་རྫི་འགྱོ་ཞིག་ནི་རེད་མོ། ལུག་རྫི་སོང་བས་ད་ཆི་རེད་ཟེར་ན་འགྱོ་ཁ་མ་དེ་འདི་མ་མོ་རྒྱ་ཐོ་མ་ཟེར་གོ་འདི་ལུ་གུ་ཟིག་འཚོ་ག་འདི་བྱས་དེ་ར་དེ་འཚོ་བ་འདྲ་འདྲ་ཟིག་ཡིན་ནི་རེད་ཡ། དེ་ནས་ད་ཁི་གི་ལུག་དེད་གི་དེད་གི་སོང་བས་ད་ལུག་འདི་དེ་རིང་གང་ཟིག་ག་དེད་ན་འགྲིག་གི་ར་ཟེར་བསམ་བློ་གཏོང་རིས་ད་ཚོ་ད། ད་རང་གི་ཡིན་ན་ཅི་ཡོད་ཟེར་དགའ་རོགས་ཟེར་ན་ཆོག་གི། རང་གི་གྲོགས་མོ་གཡང་མཚོ་ཟེར་ནི་ཟིག་བསམ་ག་ད་བྱས་དེ་ར་འདི་ཆི་ཟེར་ཚིག་ཟིག་དངོས་ཡོད་གི་འཚོ་བ་ར་གཉིས་ཀ་འགལ་ཡོད་གི་མ་རེད་ལ། བྱིས་པ་ཆུང་ཆུང་ཟིག་གི་ད། སྔ་མའི་བྱིས་པ་ཆུང་ཆུང་ཟིག་ནི་ད་ལུག་འདེད་དུས་ད་ཚོ་ད་འདི་མོ་གི་ཅིག་གྲོགས་མོ་ཟིག་དྲན་ཐུབ་ནས་ཨོ་དེ་མོ་གི་མྱི་གཞོན་པ་ཟིག་གི་གྱུར་ཡོད་གི་མོ། ད་ཞིག་རེད། དེའི་འཕྲོ་གི་ཡིན་ན་ད་ཁི་གི་ལུག་འཚོ་དོ་དུས་ད་ཚོ། རྩྭ་ཐང་ན་འོ་ཟེར་དེ་བུད་མེད་མང་ང་ཟིག་གི་འོང་བ་ཐུག་དེའི་སྐབས་དེ་ནས་དེ་གཡང་འབུམ་གི་བཤད་རྒྱུ་ཡིན་ན་གཡང་འབུམ་གི་མྱིག་གི་བལྟས་ན་རང་གི་ཆུང་མ་གི་ར་འོང་བ་ཐུག་གོ་ནོ་ཟིག་མྱིག་གི་རིག་ཟིག་ད་བྱས་དེ་ར་ད་འོ་ཟེར་དེ་འགལ་བ་ཡིན་ནི་རེད་ཡ། སྔ་མའི་བྱིས་པ་ཟིག་རེད་མོ། ལུག་འཚོ་གི་སོང་ངེ་ནས་ལུག་རི་མགོ་རྒྱ་ཡི་ད་འོ་ཟེར་ད་ཚོ་གཡང་འབུམ་ཟེར་གོ་ནོ་དེ་ཆུང་མ་བཟོ་ནི་དེ་མོ་ཟིག་རེད་མོ། ཡ་དེ་རེད། དེའི་འཕྲོ་གི་ད་ཁི་གི་འདང་རྒྱག་གོ་མོ། འདང་རྒྱག་གོ་ནོ་གི་སྐབས་དེ་ན་ད་ཁི་གི་ག་རེ་དེ་ཚ་རུ་ཟིག་ཉེ་ཡོད་ར། དེའི་སྐབས་དེ་ནས་ད་ཨ་ཡ་ཁི་གི་ཨ་མ་དེ་ད་ཚེ་ཐོག་འདི་ནས་ཅིག་ཚ་རུ་ཟིག་ག་ཡང་མོ་ཟིག་ར་གོན་མ་ཐུབ་པ་ཤི་སོང་ནི་རེད་ཟེར་དེ་ཁི་གི་འགྱོད་པ་ཟིག་གོ་མོ། སྔ་མའི་ཨ་མ་དེ་གཡང་འབུམ་ན་ཇ་ལུས་ནི་རེད། ད་གི་གཡང་འབུམ་གི་ལུག་འཚོ་དོ་རེད་ཚོ་ཨ་མ་ཚེ་ལས་འདས་སོང་ཟིག་དེ་ལྟ་བུ་ཟིག་རེད། དེའི་འཕྲོ་ཟིག་ག་ཡང་ཕྱི་ཁོ་རེ་ཡང་འདིར། དེ་ནས་ལུ་གུ་ཟིག་བརླག་གི་བསད་བཏང་ཟིག་ གླག་གིས་བསད་ནོ་གི་ལུ་གུ་དེ་ཆི་ཟེར་ན་སྔ་མའི་མ་མོ་རྒྱ་ཐོ་མ་གི་ལུ་གུ་ཟིག་བཙས་ནོ་ལུ་གུ་དེ་རེད་དེ་ཟེར་བ་ནི་རེད། ད་ཕྱི་དེར་ཕྱོགས་གཅིག་ནས་དུས་ཚོད་འདི་སྟོར་འགྱོ་ད་འོ་ན་ཕྱོགས་གཅིག་ནས་དུས་ཚོད་འདི་ཡང་མཐུན་ནས་འགྲིག་ནས་དེ་མོ་ཟིག་ཡིན་ནི་རེད་ཡ། དེ་རེད། དེ་འཕྲོ་གི་ད་ཡིན་ན་དེ་དགོང་མོ་ཚ་ར་རེད། དགོང་མོ་ཚ་ར་ད་ཆི་ཟེར་ན། གཡང་འབུམ་ཟེར་གོ་ནོ་འདི་ལུག་ཁྱུ་དམ་པོར་བསྐོར་ནས་ཡུལ་དུ་ལོག་ཡུལ་བ་ཡོང་རེད། ཡུལ་བ་ཡོང་དུས་ད་ཚོ་ད་གི་དེ་གཡང་འབུམ་ན་བུ་ཟིག་ཡོད་ནི་མི་ཚད་གི་བུ་དེ་ལ་ད་རུང་མནའ་མ་གི་ནས་ཡོད་གི་ད། མནའ་མ་དེ་ཁུ་གི་སྔུན་ན་བུ་རེད་ནི། ད་རུང་ཡིན་ན་ཁུ་གི་ཚ་བོ་ཟིག་ནས་དེ་མོ་ཟིག་ལོག་ལོག་ག་དེ་ནོ་ད་གི་ད་འུ་ཆོ་དེ་ར་འདི་རྩོམ་འདི་གཏམ་རྒྱུད་འབྲི་སྲོལ་ད་དངོས་ཡོད་རིང་ལུགས་ར་གཉིས་ཀ་ད་ཡིན་ན་དེ་འགལ་ད་འོ་ནི་རེད། འགལ་ད་འོ་ནོ་ཆ་ཆི་ཟེར་ན་འུ་ཆོ་ད་བཤད་གོ་ནོ་དངོས་ཡོད་རིང་ལུགས་ཟེར་གོ་ནོ་དེ་འཚོ་བ་གི་རྣམ་པ་ཇི་ལྟ་བ་བཞིན་དུ་འབྲི་དགོ་ནི་རེད། དངོས་ཡོད་རིང་ལུགས་ཀྱི་འབྲི་སྲོལ་དེ་དོན་གྱིས་ཆི་ཟེར་ན་བསྐྱར་མཚོན་དུ་ཟེར་ནི་རེད། འཚོ་བ་དེ་ཇི་ལྟ་བུ་ཟིག་ཡིན་ན་དེ་དོ་དེ་མེ་ལོང་གི་ནང་ཤར་བ་བཞིན་དུ་རང་གིས་ཡིན་ན་དེ་ཡི་གེ་གི་ལམ་དུ་ནས་འབྲི་དགོ་ནི་རེད། ཡི་གེ་གི་ནང་ན་བྲིས་ཡོད་ནོ་གི་འཚོ་བ་དེ་དོན་གྱིས་སྤྱི་ཚོགས་འཚོ་བ་ར་གཉིས་ཀ་གཅིག་ནི་རེད་ད། སྤྱི་ཚོགས་འཚོ་བ་དེ་མྱིག་གིས་ལྟ་རྒྱུ་ཟིག་རེད། ཡི་གེ་གི་ནང་ན་ཡོད་ནོ་དེ་ཆི་རེད། ད་འུ་ཆོ་ཡིན་ན་ཡི་གེ་ཀློག་ཡིན་ནི་ཡི་གེ་ཤེས་དགོས། ཡི་གེ་ཤེས་ནི་ཟིག་གིས་ལྟ་རྒྱུ་ཟིག་རེད། དེ་མ་གཏོགས་ཡིན་ན་དེ་འཚོ་བ་དེ་ཡིན་ན་གསལ་བར་འབྲི་བ། ཆ་རྫོགས་པར་འབྲི་བ། ཇི་བཞིན་དུ་འབྲི་བ། དེའི་ཆ་ནས་བཤད་ཀྱི་ན་ད་འུ་ཟོ་གཉིས་ཀ་འདྲ་མཚུངས་དགོས་ན། འཚོ་བ་དང་རྩོམ་རིག་གཉིས་ཀ་ཡིན་ན་འདྲ་མཚུངས་དགོས་ན། དེ་མྱིང་ང་ད་བསྐྱར་མཚོན་དུ་ཟེར་ནི་རེད། འོ་ན་ད་ཚང་གི་རྩོམ་མ་བལྟས་སོང་ན་ད་ཆེ་དེ་ར་ད་བསྐྱར་མཚོན་ཟིག་མིན་ནི་རེད། ད་རྩོམ་འདི་ཆི་ལོག་བསྡད་ནི་རེད་ཟེར་ན། དེ་མྱི་ཟིག་གི་ཉི་མ་གཅིག་གི་དུས་ཚོད་དང་མི་ཟིག་གི་མི་ཚེ་གཉིས་ཀ་ཆི་ལོག་བསྡད་གི། འདྲ་མཉམ་ལོག་བསྡད་གི་རེད། དུས་མཉམ་གི་ལོག་སོང་ནི་རེད་ཡ། ད་འུ་ཟོས་རྩོམ་འདི་ཆི་གེ་བྲིས་བཞག་གི་ཟེར་ན། དོན་གྱིས་གཡང་འབུམ་ཟེར་གོ་ནོ་གི་མི་ཚེ་གཅིག་པོ་འདི་ནམ་ཟིག་ག་ཚར་སོང་ཟིག་ཉི་མ་གཅིག་གི་ནང་ཚར་སོང་ད་དེ་རེད། ཉི་མ་གཅིག་གི་ནང་འོ་གཡང་འབུམ་ཟེར་གོ་ནོ་འདི་མི་ཚེ་ཚར་སོང་ནི་རེད་ད། དུས་ཚོད་གི་ངོས་བཤད་ཀྱི་ན་ཉི་མ་གཅིག་རེད། སྔ་མོ་རེད། དེ་འཕྲོ་གི་ཡིན་ན་དེ་ཉི་མ་གུང་རེད། དེ་འཕྲོ་གི་ཡིན་ན་ཕྱི་དྲོ་རེད། དེ་འཕྲོ་གི་ཡིན་ན་དགོང་མོ་རེད། ཉི་མ་གཅིག་ངོ་མ་ཟིག་ཡིན་ནི་རེད། དེ་དུས་ཚོད་གི་ངོས་ནས་བཤད་ནི་རེད། འོ་ན་དུས་ཚོད་ཉི་མ་གཅིག་གི་ནང་དོན་དག་ཆི་བྱུང་བཏང་ཟིག་ཟེར་ན། དེ་གཡང་འབུམ་འདི་ཆུང་བྱིས་པ་ནས་བཟུང་སྟེ་ཆེ་བ་རྒན་པོའི་བར་གི་མི་ཚེ་གཅིག་པོ་འདི་ཚར་སོང་ཟིག་ཨོ་ཡ། དེ་ནོ་ད་གི་ད་རྩོམ་འདིའི་གཏམ་རྒྱུད་སྤེལ་སྲོལ་གི་གཏམ་རྒྱུད་ཀྱི་སྒྲིག་གཞི་གི་ཆ་ནས་བཤད་ན། དོན་གྱིས་ཆི་ལོག་བསྡད་ནི་རེད་ཟེར་ན། གཡང་འབུམ་གྱི་ཉིན་གཅིག་ར་གཡང་འབུམ་གྱི་མི་ཚེ་གཅིག་གཉིས་ཀ་འདྲ་མཚུངས་བྱུང་། གཡང་འབུམ་གྱི་མི་ཚེ་གཅིག་དེ་གཡང་འབུམ་གྱི་ཉི་མ་གཅིག་གི་ནང་ཚར་སོང་ཟིག་དེ་ན་ད་འདི་ད་ཆི་རེད་ན་སྒྲིག་གཞི་གི་སྟེང་གི་ཁྱད་ཆོས་རེད། ད་འདི་དངོས་ཡོད་རིང་ལུགས་ཀྱི་འབྲི་སྲོལ་གཉིས་ཀ་ད་འགལ་ཡོད་ནི་རེད། དངོས་ཡོད་རིང་ལུགས་ཀྱི་འབྲི་སྲོལ་གི་སྟེང་དུ་ན་ཡིན་ན་ཉིན་གཅིག་གི་ནང་ང་མི་ཚེ་གཅིག་ཚར་རྒྱུ་ཟིག་ཡོང་ནི་མ་རེད། འོ་ན་ད་འདི་ལྟར་དུ་འབྲི་གོ་ནོ་ད་ཆི་རེད་ཟེར་ན། ད་དེང་རབས་རིང་ལུགས་ཀྱི་འབྲི་ཐབས་རེད། འདི་ད་ཆི་ནི་རེད་ཟེར་ན། ཁི་གེ་དགོས་པ་ཟིག་ནི་རེད་བ་ཡ། འདི་ཁ་ཅི་ན་དེ་ཧྲ་ས་ཟིག་ནི་རེད། དགོས་པ་ད་ཆི་རེད་ཟེར་ན། ད་དོན་གྱིས་འདི་ཆི་བྱ་བ་ནི་རེད་ཟེར་ན། གཡང་འབུམ་གྱི་མི་ཚེ་དེ་ལ་འཕེལ་རྒྱས་མེད་པ། བསྐྱར་ཟློས་ཡིན་པ། ཡང་ན་ཐེར་ཟུག་ཡིན་པ། འོ་དེ་མཚོན་གོ་ནི་རེད། གཏམ་རྒྱུད་འདི་ཁ་ཅི་ན་ད་ཁི་གེ་དགེ་མཚན་ཆི་བོ་ནི་རེད་ཟེར་ན། དོན་གྱིས་གཡང་འབུམ་ཟེར་གོ་ནོ་འདིའི་མི་ཚེ་གཅིག་གི་འཚོ་བ་འདི་ཆི་རོལ་བཏང་ཟིག་ཟེར་ན། ད་བསྐྱར་ཟློས་ཀྱི་ངང་ནས་འཚོ་བ་རོལ་དོ་གི། དེ་རིང་ར་ལུག་རྫི་རེད། ནངས་ཀ་ར་ལུག་རྫི་རེད། ད་ལོ་ར་ལུག་རྫི་རེད། ཕྱི་ལོ་ར་ལུག་རྫི་རེད། ཆུང་དུས་ལུག་རྫི་རེད། རྒས་དུས་ཐ་སོ་ར་ལུག་རྫི་རེད། འོ་ན་གཡང་འབུམ་གྱི་མི་ཚེ་གི་ནང་དེ་འཚོ་བ་གསར་བ་ཟིག་མ་བྱུང་ཟིག་འགྱུར་ལྡོག་གསར་བ་ཟིག་མ་བྱུང་ཟིག་ད་ལྟ་ཆི་རེད། འཕེལ་རྒྱས་མེད་པའི་ལོ་རྒྱུས་ཟིག་རེད། དེ་ནི་ད་གི་ད་འདི་རྩོམ་འདི་ཆི་བྱ་གོ་གི་ཟེར་ན། གཡང་འབུམ་གྱི་མི་ཚེ་གཅིག་པོ་འདི་དོན་གྱིས་ཆི་རེད་ཟེར་ན། དེ་བསྐྱར་ཟློས་ངང་ན་ཡོང་ནི་རེད། འཕེལ་རྒྱས་མེད་པ་ཟིག་ངང་ན་ཡོང་ནི་རེད། ད་དེ་ཡང་ད་ཆི་རེད། ཐེར་ཟུག་རེད། ཁི་གེ་ཡིན་ན་ཇུན་ཀྲི་རེད། ད་འཕེལ་རྒྱས་མེད་ནི་རེད། ད་ཟེར་གོ་ནི་རེད། ཨོ་ཡ། དེ་ཟིག་དེ་ན་ད་བཤད་དེ་ར་ད་འདི་ན་གོ་རྒྱུ་ཟིག་ནི་རེད། ད་བཤད་དེ་ར་ནང་དོན་གོ་ཁ་ཚ་གི་མོ་ར། གཡང་འབུམ་གྱི་མི་ཚེ་གཅིག་པོ་དེ་འཕེལ་རྒྱས་མེད་ན་བསྐྱར་ཟློས་རེད་བསྡད་བཏང་ན། བོད་མི་རིགས་ཀྱི་ལོ་རྒྱུས་ལ་འཕེལ་རྒྱས་བྱུང་བཏང་ཟིག་མ་བྱུང་ཟིག་ཟེར་ན། ད་མ་བྱུང་ཟིག་དེ་ཟེར་གྱི་རེད་ཡ། རྩོམ་པ་པོ་གིས་དེ་ལྟར་ན་འདོད་གོ་ན། དོན་གྱིས་ཁི་གེ་ཡིན་ན་གཡང་འབུམ་གྱི་མི་ཚེ་དེ་སྟོན་གྱི་མ་རེད། མཐར་གཏུགས་ན་བཤད་ཀྱི་རེད། མི་རིགས་ཀྱི་ལོ་རྒྱུས་བཤད་ཀྱི་རེད་ད། དེ་ནི་ད་གི་ད་རྩོམ་འདི། ཨ་ཡ། བརྗོད་བྱའི་སྙིང་བོ་ཆ་བཞག་ན་ར་ད་དོན་གྱིས་ཆི་ཡིན་གོ་ན་ཟེར་ན། བོད་མི་རིགས་ཀྱི་ལོ་རྒྱུས་འདི་ལ་འཕེལ་རྒྱས་མེད་པར། ད་ཡིན་ན་དེ་བསྐྱར་ཟློས་ངང་གི་ད་བསྡད་བཏང་ཟིག་དེ་ན་ད་འདི་ད་ཆི་ཟེར་ན། ལོ་རབས་80་པའི་ནང་གི་གཞོན་ནུ་རྣམས་ཀྱི་བསམ་ཚུལ་དང་གཉིས་ཀ་ད་ཡིན་ན་མཐུན་ནི་རེད། ལོ་རབས་80་པའི་བོད་ཀྱི་གཞོན་ནུ་རྣམས་ཀྱིས། ད་ཆི་ཟེར་ན་ཁི་གེ་ཡིན་ན་ལོ་རྒྱུས་ཀྱི་ལྟ་བ་གསར་བ་ཟིག་སྐྱེས་ནི་རེད། ལོ་རྒྱུས་ཀྱི་ལྟ་བ་གསར་བ་དེ་ད་ཆི་རེད་ཟེར་ན། ད་ཨོ་བོད་མི་རིགས་འདི་རྗེས་ལུས་རེད། རྗེས་ལུས་ཡིན་ནོ་རྒྱུ་མཚན་ཆི་རེད་ཟེར་ན། ད་འཕེལ་རྒྱས་མ་བྱུང་བ་བསྡད་བཏང་ཟིག་མོ། ད་ལོ་ངོ་མང་ང་ཟིག་གི་རིང་འཕེལ་རྒྱས་མ་བྱུང་ཟིག་མོ། དེ་ཡིན་ན་ལོ་རབས་80་པའི་ཡིན་ན་གཞོན་ནུ་རྣམས་ཀྱི་ལོ་རྒྱུས་ཀྱི་ལྟ་སྟངས་ཟིག་ཡིན་ནི་རེད། དེའི་ཆ་དེ་ནས་ད་ཆི་རེད་ཟེར་ན། ལོ་རབས་80་པའི་བོད་ཀྱི་གཞོན་ནུ་རྣམས་ཀྱིས་ཨོ་ད་འཕེལ་རྒྱས་སུ་གཏོང་དགོས་གི། འཕེལ་རྒྱས་སུ་ཆི་གཏོང་དགོས་གི། དེའི་ཕྱོགས་ད་ཡིན་ན་འདང་རྒྱབ་ནི་རེད། འདང་རྒྱབ་པ་ལས་ད་ཆི་རེད། ཉེན་ཚབས་ཀྱི་འདུ་ཤེས་ཟིག་ར་མི་རིགས་ལ་ཁག་ཁུར་གྱི་འདུ་ཤེས་ཟིག་སྐྱེས་མྱོང་ནི་རེད། དེ་མོ་ཟིག་རེད་ཡ། དེ་ན་ད་འདིའི་ནང་དེ་ནས་འུ་ཆོས་རྩོམ་འདིའི་བརྗོད་སྙིང་གི་ཆ་ནས་བཤད་ཀྱི་ན། ད་འུ་ཆོས་འདི་ཁ་བཤད་ན་ཆོག་གི་ཡ། རྩོམ་འདིའི་ཆེད་དང་ཟིག་ཟེར་ན། གཡང་འབུམ་གྱི་མི་ཚེ་གཅིག་གི་འཚོ་བ་ཆོ་འཕྲུལ་ལྟར་ཉིན་གཅིག་གི་གོ་རིམ་ལ་བསྡུས་ནས། བོད་མི་རིགས་ཀྱི་ལོ་རྒྱུས་དང་འཚོ་བ་ལ་འཕེལ་རྒྱས་མེད་པར་ ཐེར་ཟུག་དང་སྐྱ་ལྡེ་གྱི་ངང་ལ་ལུས་ཡོད་པ་མཚོན་པར་བྱས་ཡོད། དེ་ཟེར་ན་ད་འགྲིག་ནི་རེད། འུ་ཅག་སྔ་ན་ར་ཐེངས་མ་མང་ང་གཉིས་ཀ་བཤད་མྱོང་ནི་རེད། བརྗོད་སྙིང་འབྲི་རིགས་ཐག་ཚོད་ཡིན་ན་ནང་དོན་ཚན་པ་གཉིས་དགོས་ནི་རེད། གཅིག་བརྗོད་བྱ་རེད། གཅིག་བརྗོད་བྱ་དེས་མཚོན་པའི་བསམ་བློ་ཡིན་དགོས་ནི། དེ་གཉིས་ཀ་ཡི་གེ་གྲུབ་དགོས་ནི་རེད། འོ་ན་རྩོམ་འདིའི་བརྗོད་བྱ་ཆི་རེད་ཟེར་ན། གཡང་འབུམ་གྱི་མི་ཚེ་གཅིག་གི་འཚོ་བ་ཆོ་འཕྲུལ་ལྟར་ཉིན་གཅིག་གི་གོ་རིམ་ལ་བསྡུས་པ། འདི་རྩོམ་གྱི་སྒྲིག་གཞི་རེད་མོ་རེད་ལ། འོ་ན་འདིའི་ནང་འདི་ནས་ད་ཆི་མཚོན་གོ་གི་བརྗོད་བྱའི་བསམ་བློ་ཆི་རེད་ཟེར་ན་ད། བོད་མི་རིགས་ཀྱི་ལོ་རྒྱུས་དང་འཚོ་བ་ལ་འཕེལ་རྒྱས་མེད་པ། ཐེར་ཟུག་དང་སྐྱ་ལྡེ་གྱི་ངང་ན་ཡོད་པ། དེ་མཚོན་གོ་གི། ཡ། ད་བརྗོད་སྙིང་གི་སོང་ན་སྤྱིར་བཏང་གི་ད་ཟེ་གོ་ཀ་ཙ་གི་ད་ཆི་བཤད་གོ་ནོ་རྩོམ་འདིའི་གཏམ་རྒྱུད་ཀྱི་ཆ་ནས། མི་ཟིག་གི་མི་ཚེ་གཅིག་དེ་ཉི་མ་གཅིག་གི་ནང་ཚར་སོང་ཟིག་ཟེར་ནོ་དེའི་ཆ་དེ་ནས་ཤུགས་ནས་ཆི་བཤད་གོ་གི་ཟེར་ན་ད། མི་དེའི་འཚོ་བ་ལ་འགྱུར་ལྡོག་མ་བྱུང་བ་ན་ཡང་ན་ར་ད་འུ་ཟིག་འཚོ་བ་དེ་ལ་བསྐྱར་ཟློས་དང་བསྐྱར་ཟློས་བྱས་བསྡད་བཏང་ནོ། དེ་མཚོན་གོ་ནི་རེད། ད་འུ་ཟིག་བོད་མི་ཟིག་གི་མི་ཚེ་གི་འཚོ་བ་དེ་ལ་བསྐྱར་ཟློས་བཏང་ན་ད་མི་རིགས་ཟིག་གི་ལོ་རྒྱུས་དེ་ལ་བསྐྱར་ཟློས་རེད། ད་འཕེལ་རྒྱས་མེད་པ་ཡིན་ནི་རེད་ད། དེ་ན་ད་འུ་ཆོས་འདི་ལྟ་ག་གི་བཤད་རྒྱུ། ན་དེ་མི་རིགས་ཀྱི་བོད་མི་རིགས་ལ་མཚོན་གྱི་ན་མི་རིགས་ཀྱི་ལོ་རྒྱུས་དེ་ལ་ཡ་འཕེལ་རྒྱས་བྱུང་ཟིག་མ་བྱུང་ཟིག་དེ་དག་དེ་འུ་ཆོས་ཅིག་དཔྱད་པ་ཟིག་བཏང་ན་འགྲིག་ནི་རེད། དེ་ཇི་ལྟར་དུ་གོ་བ་བླངས་ན་འགྲིག་ནི་རེད། ད་འདི་ལོ་རབས་80་པའི་ནང་དེ་ཉིད་ལ་སྐད་ཆ་འདི་མོ་མང་བཤད་མྱོང་ནི་རེད། བོད་མི་རིགས་འདི་ད་ལོ་རབས་80་པའི་ནང་གི་བོད་ཀྱི་གཞོན་ནུ་རྣམས་ཀྱིས་བཤད་ཀྱི་སྐད་ཆ་གཅིག་ཆི་ནི་ཟེར་ན་བརྗེ་རེས་རེད་དེ་ཟེར་ནི་ད། རྒྱལ་ཁབ་གཞན་དང་མི་རིགས་གཞན་པ་ཅིག་བསྡུར་ན་ད་བོད་མི་རིགས་འདི་རྗེས་ལུས་རེད་དེ་ཟེར་ནི་རེད། བོད་མི་རིགས་འདི་གཞོན་ནུ་རྣམས་ཀྱི་རྗེས་ལུས་རེད་དེ་ཟེར་བཏང་ན་ཡང་བོད་ཀྱི་རྒན་པ་རྣམས་ཀྱིས་ཆི་ཟེར་ནི་རེད་ཟེར་ན། ཨོ། དངོས་པོ་གི་འཚོ་བ་གི་ཆ་ནས་བཤད་ཀྱི་ན་ངེས་ངེས་ཀྱི་རྗེས་ལུས་རེད། འོན་ཀྱང་བསམ་པའི་འཚོ་བའི་བཤད་ན་རྗེས་ལུས་མ་རེད་དེ་ཟེར་ནི། བསམ་པའི་འཚོ་བའི་ཆ་ནས་བཤད་ན་རྗེས་ལུས་མ་རེད་དེ་མོ་ཟེར་ནི་རེད། དེ་བར་དུ་ན་ད་འུ་ཆོ་འདི་མོ་གི་ད་འདང་རྒྱག་རྒྱུ་ཟིག་ཡོད་ནི་རེད། སྤྱིར་བཏང་གི་བཤད་ན་དེ་རེད། འཕེལ་རྒྱས་ཟེར་རྒྱུ་དེ་དག་དེ་ངོ་མ་གི་ཡིན་ན་ཁི་གེ་དངོས་པོ་གི་འཚོ་བ་དང་བསམ་པ་གི་འཚོ་བ་ཕྱོགས་གཉིས་ཀ་ནས་འཕེལ་རྒྱས་སུ་འབྱུང་བ་དེ་མོ་ཟིག་ཡིན་དགོས་ནི་རེད། དེས་ན་ད་ཆི་ཟེར་ན་ད་འཕེལ་རྒྱས་ངོ་མ་ཟིག་ཡིན་ནི་རེད། དངོས་པོ་གི་འཚོ་བ་ལ་འཕེལ་རྒྱས་བྱུང་ད་དང་བསམ་པའི་འཚོ་བ་ལ་འཕེལ་རྒྱས་མ་བྱུང་རིགས་ད་ཚོ་དེ་དག་དེ་འཕེལ་རྒྱས་དེ་ཡང་ཆི་ཟེར་དགོས་ནི་རེད། ད་གི་དེ་ཡ་མ་ལ་ཟིག་རེད། སྔར་བཞིན་དུ་བསམ་པའི་འཚོ་བ་ལ་འཕེལ་རྒྱས་བྱུང་ད་དང་དངོས་པོའི་འཚོ་བ་ལ་འཕེལ་རྒྱས་མ་བྱུང་ན་ཡང་ཕྱིར་ཡ་མ་ལ་ཟིག་ཡིན་དགོས་ན། སྤྱིར་བཏང་གི་འཕེལ་རྒྱས་ཟེར་རྒྱུ་དེ་བདེན་ཐང་གི་འཕེལ་རྒྱས་ཆ་རྫོགས་པའི་འཕེལ་རྒྱས་ཟིག་ཡིན་གྱི་ན། དངོས་པོ་གི་འཚོ་བ་དང་བསམ་པའི་འཚོ་བ་གཉིས་ཀ་ཡི་འཕེལ་རྒྱས་ཡིན་པ་དེ་མོ་ཟིག་ཡིན་དགོས་ནི་རེད། སྤྱིར་བཏང་གི་དེ་མོ་ཟིག་ཡིན་དགོས་ནི་རེད། འོ་ན་ད་འུ་ཆོས་འདི་ནས་བོད་ཀྱི་ལོ་རྒྱུས་ལ་དཔྱད་པ་གཏོང་རྒྱུ་ན། ཆི་ཟེར་ན་འགྲིག་ནི་རེད་ཟེར་ན་དེ། དངོས་པོའི་འཚོ་བ་གི་ཆ་ནས་ངོ་མ་གི་ཡིན་ན་དེ་འཕེལ་རྒྱས་མ་བྱུང་ཟིག་དེ་ཟེར་ན་ཆོག་ནི་རེད། འདི་ཡིན་ན་ལོ་རབས་80་པའི་ནང་ར་སྐད་ཆ་དེ་ག་བཤད་ནི་རེད། ཡང་ན་ཡིན་ན་ལོ་རབས་80་པའི་ནང་དེ་རྒན་པ་ཟེར་ན་ཆོག་གི། རྙིང་ཞེན་ཟེར་ན་ཆོག་གི། དེ་ཚང་མ་གི་ར་ཡིན་ན་དངོས་པོའི་འཚོ་བའི་ཆ་ནས་རྗེས་ལུས་ཡིན་པ་དེ་ཁི་ཆོ་གི་ར་ཁས་ལེན་ནི་རེད། འོ་ན་འདི་ན་འུ་ཆོ་ཡང་ད་གི་དེ་དབྱེ་བ་དགར་རྒྱུ་ཟིག་ཡོད་ནི་ར། འདི་ན་བཤད་གོ་ནོ་འདི་ཆི་ཟེར་ན་ཁི་གི་རྩོམ་འདི་ར་ད་ཡ་ཕྱི་ལོ་1990་ཐམ་པ་ལོར་བྲིས་ནི་ཟིག་རེད། འདི་ཡིན་རྒྱུ་ཡིན་ན་དུས་རབས་20་པ་གི་ནང་གི་རྩོམ་ཟིག་རེད། འོ་ན་འདི་དངོས་པོ་གི་འཚོ་བ་གི་ཆ་ནས་འཕེལ་རྒྱས་མ་བྱུང་ཟིག་ཟེར་ནོ་འདི། དུས་རབས་20་པ་གི་ནང་གི་མྱི་ཟིག་གི་ལྟ་ཚུལ་འདྲ་དུས་རབས་21་པ་གི་མྱི་ཟིག་གི་ལྟ་ཚུལ་འདྲ་རྒྱུ་མ་རེད། དཔེ་འཇོག་རྒྱུ་ན་ཡིན་ན་ངས་བོད་ཀྱི་འཚོ་བ་དང་བོད་ཀྱི་ལོ་རྒྱུས་ལ་བལྟས་ནོ་གི་ར་ཁྱེད་ཆོ་གི་བོད་ཀྱི་འཚོ་བ་དང་བོད་ཀྱི་ལོ་རྒྱུས་ལ་བལྟས་ནོ་གཉིས་ཀ་འདྲ་རྒྱུ་མ་རེད། འདྲ་རྒྱུ་མ་རེད་ཟེར་གོ་ནོ་རྒྱུ་མཚན་ཆི་རེད་ཟེར་ན་དེ། ང་མཚོན་རྒྱུ་ན་ངས་ལོ་རབས་80་པའི་ནང་དུ་ནས་བོད་ཀྱི་སྤྱི་ཚོགས་འཚོ་བ་དེ་ཆི་མོ་ཟིག་ནས་ཤེས་རྒྱུ་རེད། ཁྱོད་ཚང་མ་ཡིན་ན་ལོ་རབས་80་པའི་ནང་སྐྱེས་ནི་ཏག་ཏག་རེད་མོ་ར། དེ་རྒྱ་ཆོ་བཤད་རྒྱུ་ནོ་པ་ལིང་ཧུ་ཟིག་བཟོ་ག་ཁྱེད་ཆོ་ཕལ་ཆེར་ཡིན་ན་དེ་ཚང་མ་དེ་མོ་ཏག་ཏག་ཡིན་རྒྱུ་རེད་མོ། འོ་ན་ཁྱེད་ཆོས་རིག་ནོ་ཆི་ཟེར་ན་ལོ་རབས་80་པའི་ཚུན་ཆད་ཡིན་ནི་རེད། དེས་ན་ད་འུ་ཆོ། ང་དང་ཁྱེད་ཚོ་གི་ཡིན་ན་དེ་བོད་ཀྱི་ལོ་རྒྱུས་ལ་བལྟས་ནོ་གི་ལོ་རྒྱུས་ཀྱི་ཉམས་མྱོང་དེ་གཏན་ནས་ཤེས་ཀྱི་མ་རེད་ད། ཁྱེད་ཆོ་གི་བལྟས་ན་ད་གཟོད་འཕེལ་རྒྱས་མགྱོགས་ནི་རེད། ངོ་མ་བཤད་ཀྱི་ན་འཕེལ་རྒྱས་མགྱོགས་ནི་རེད། བོད་མི་རིགས་འདི་ད་དངོས་པོ་འཚོ་བ་གི་ཆ་ནས་བཤད་ན་ཡིན་ན་རྗེས་ལུས་རེད་ཟེར་ན་དེ་མོ་གི་ཡིན་ན་དེ་རྗེས་ལུས་ཟེར་དགོས་ནོ་དེའི་ཚོར་བ་དེ། དེ་མོ་གི་ཡིན་ན་དེ་དྲག་པོ་ཟིག་ར་སྟུག་པོ་ཟིག་ཡིན་གྱི་མ་རེད། འོ་ན་ང་ལྟ་བུ་ཟིག་ག་མཚོན་གྱི་ན། དེ་བོད་ཀྱི་འཚོ་བ་ལ་འཕེལ་རྒྱས་བྱུང་བའི་དུས་ཚོད་དེ་ལོ་རབས་80་པའི་ཚུན་ཆད་རེད། ལོ་རབས་80་པའི་ཡན་ཆད་ཀྱི་བོད་ཀྱི་སྤྱི་ཚོགས་འཚོ་བ་དེ་ཆི་མོ་ཟིག་ཟེར་ན་ད་ངེས་ངེས་ཀྱི་ད་འཕེལ་རྒྱས་མེད་པའི་འཚོ་བ་ཟིག་ཡིན་ནི་རེད། དེ་ནོ་ད་གི་ཁྱེད་ཆོ་གི་ལོ་རབས་80་པའི་ཡན་ཆད་ཀྱི་ལོ་རྒྱུས་དེ་ཧོང་གི་མི་ཤེས་ནོ་སྟབས་ཀྱི་ད་ཆི་ཟེར་ན་ཁྱེད་ཆོ་མཚོན་གྱི་ན་བོད་ཀྱི་ལོ་རྒྱུས་ཀྱི་ཤེས་རྟོགས་དེ་དག་དེ་དེ་མོ་གི་ཡིན་ན་ཆི་ཟིག་ད་ལྟ་གི་འཕེལ་རྒྱས་བྱུང་ཟིན་པའི་གཞུག་གི་བོད་ཀྱི་སྤྱི་ཚོགས་འདི་ཤེས་རྒྱུ་མ་གཏོགས་དེའི་སྔོན་གྱི་སྤྱི་ཚོགས་འདི་ཤེས་ད་རུང་ཡིན་ན་མང་ང་མང་ཟིག་ཤེས་རྒྱུ་མ་རེད། སོ་སོ་ཟིག་ཤེས་རྒྱུ་མ་རེད། དེ་ནོ་གི་འུ་ཆོ་འདི་རྩོམ་འདི་ལོ་རབས་90་བའི་ནང་བྲིས་ནོ་ཟིག་ནོ་གི་སྟེང་དུ་ནས་ད་འུ་ཆོ་བོད་ཀྱི་འཚོ་བ་དེ་ལ་འཕེལ་རྒྱས་བྱུང་ཟིག་མ་བྱུང་ཟིག་དེ་དག་དེ་ཅིག་བལྟས་ན་འགྲིག་ནི་རེད་ད། དེ་ན་ད་དེ་བལྟས་སོང་ན་ད་བོད་ཀྱི་འཚོ་བ་དེ་ཆི་ཟེར་ན་དངོས་པོ་འཚོ་བ་གི་ཆ་ནས་བཤད་ན་ད་འཕེལ་རྒྱས་མ་བྱུང་ཟིག་དེ་ཟེར་ན་ད་འུ་ཟིག་འགྲིག་ནི་རེད། དེ་མི་འགྲིག་རྒྱུ་ཡོད་ནི་མ་རེད། ལོ་རྒྱུས་ཀྱི་ངེས་ཚོད་དང་མཐུན་པ་ཟིག་ནི་རེད། ད་ལྟ་འུ་ཆོས་ཕྱི་ཁོར་ཡུག་འདི་ཁའི་འདང་རྒྱུ་དྲ་ར་དེ་རེད། བོད་ཀྱི་ལོ་རྒྱུས་ངོས་བཤད་ཀྱི་ན་དེ་བཙན་པོ་གི་སྐབས་འདི། བོད་ཀྱི་འཚོ་བ་འདི་བོད་ཀྱི་དངོས་པོ་འཚོ་བ་དང་བསམ་པའི་འཚོ་བ་གཉིས་ཀ་ཡི་ཆ་ནས་ད་འཕེལ་རྒྱས་ཡོད་གི་དེ་ཟེར་ན་ཆོག་གི་རེད་ལ། ཆོག་རྒྱུ་རེད། གང་ལྟར་ཀྲུང་ར་ཡིན་ན་དེ་བོད་ཀྱི་བཙན་པོ་གི་སྐབས་དུ་ད་དེ་རིང་ནི་གར་བཤད་གོ་ནོ་དེ་རེད། ཨོ་ཡ། འཛམ་གླིང་སུམ་གཉིས་ས་ལ་དབང་མཛད་དེ་མོ་ཟེར་རྒྱུ་ག་ངེས་ངེས་གི་ཡིན་ན་དེ་བོད་ཟེར་རྒྱུ་འདི། ད་གི་འདི་ཡ་གླིང་འདི་ན་ཡིན་ན་དེ་འོ་ཟིག་མི་རིགས་ཟིག་ཟིག་ཡིན་ན་དེ་སྟོབས་དང་ལྡན་པ་གི་མི་རིགས་ཟིག་རེད། བཙན་པོ་གི་སྐབས་དེ། འོ་ན་དེའི་བཙན་པོ་གི་རྒྱལ་རབས་འདི་འཐོར་བ་ནས་བཟུང་སྟེ། བོད་སིལ་བུ་འཐོར་བ་ནས་བཟུང་སྟེ། ཡ་ད་བོད་ཀྱི་སྤྱི་ཚོགས་འདི་ད་ཆི་གི་ལོག་སོང་ནི་རེད་ཟེར་ན་ད་འཕེལ་རྒྱས་མ་བྱུང་བའི་དུས་ཚོད་ཟིག་རེད། དེ་ན་ད་འུ་ཆོས་འདི་ན་བཤད་གོ་ནོ་འཕེལ་རྒྱས་ཟེར་གོ་ནོ་ད་འུ་ཆོས་བཤད་གོ་ནོ་དངོས་པོ་འཚོ་བ་ངས་བཤད་ཀྱི་རེད། འོ་ན་དངོས་པོ་འཚོ་བ་ཟེར་ད་ཚོ་གཙོ་བོ་གང་ནས་བཤད་ཀྱི་རེད། ད་ཡིན་གྱི་ན་དེ་འཁོར་བ་དང་། ད་དེ་རིང་ནི་ཀ་བཤད་གོ་ནོ་གི་ཆབ་སྲིད་དང་དཔལ་འབྱོར་འདི་ངས་བཤད་གོ་ནི་རེད། དེ་ན་ད་ཡིན་ན་འུ་ཆོས་དངོས་པོ་འཚོ་བ་ཟེར་ན་ཅི་ཟིག་ཡིན་ན་འུ་ཆོས་དངོས་པོ་འཚོ་བ་ཟེར་གོ་ནོ་གང་འདང་རྒྱག་རྒྱུ་རེད། ཨ་ཡ་ཆབ་སྲིད་དང་དཔལ་འབྱོར་ལ་འདང་རྒྱག་རྒྱུ་རེད། ཡང་ན་ད་དེ་ཡན་ཆད་ཀྱི་འུ་ཟིག་དེ་འཁོར་བ། སྲིད་པ། འདོད་ཡོན། འདི་མོ་འདང་རྒྱག་གོ་ནི་རེད། འདི་མོ་ཟིག་གི་ངེས་ཡིན་འདང་རྒྱུ་འདྲ་ད། བོད་ཀྱི་བཙན་པོ་གི་རྒྱལ་རབས་དེ་འཐོར་བ་དང་མཉམ་དུ་བོད་ཀྱི་ཆབ་སྲིད་དང་དཔལ་འབྱོར། ཡང་ན་བོད་ཀྱི་ཡིན་ན་དེ་ཆོས་སྲིད་གཉིས་ཀྱི་ནང་གི་སྲིད། འདི་ལ་ད་ཡིན་ན་འཕེལ་རྒྱས་ཡོད་ག་མེད་གི་ཟེར་ན་ད་འཕེལ་རྒྱས་ཡོད་ནི་མ་རེད་ད། འཕེལ་རྒྱས་མེད་པ་དེ་ད་ཆི་རེད་ཟེར་ན་ལོ་ངོ་མང་ཟིག་གི་རིང་འཕེལ་རྒྱས་མེད་ནི་རེད། འུ་ཆོས་ལོ་ངོ་1000་ཟིག་ཟེར་ཐུང་འདྲ་རེད་འཕེལ་རྒྱས་ཡོད་ཀྱི་མ་རེད་ད། དཔེ་འཇོག་རྒྱུ་ན་ཡིན་ན་སྤྱི་ལོ་1800། མ་རེད། སྤྱི་ལོ་899་ནས་བཟུང་སྟེ་སྤྱི་ལོ་1899་གི་བར་གྱི་བོད་ཀྱི་ལོ་རྒྱུས་ཟེར་ཐུང་ར་ད་དངོས་པོ་འཚོ་བ་གི་ཆ་ནས་བཤད་རྒྱུ་ན་ད་བོད་ཀྱི་ད་གི་དེ་ཆབ་སྲིད་དང་དཔལ་འབྱོར་གྱི་སྟེང་འཕེལ་རྒྱས་བྱུང་ཟིག་མ་བྱུང་ཟིག་ད་བྱུང་ཡོད་ནི་མ་རེད་ད། ཡ། བྱུང་མེད་ནོ་དེ་དཔེ་འཇོག་རྒྱུ་ན་དངོས་པོ་འཚོ་བ་ཟེར་གོ་ནོ་འདི་འུ་ཆོས་ད་འདི་མོ་གི་ཕྱོགས་ནས་འདང་རྒྱབ་ན་ཆོག་གི་མོ། གཙོ་བོ། ད་གི་དེ་ཐོན་སྐྱེད་བྱེད་སྟངས་ཟེར་གོ་ག་ཡང་ན་ཡིན་ན་དེ་ཐོན་སྐྱེད་ནུས་ཤུགས་ཟེར་གོ་ག་སྤྱི་ཚོགས་ཟིག་གི་དངོས་པོ་གི་འཚོ་བ་གི་འཕེལ་རྒྱས་དེ་གཙོ་བོ་ཡིན་ན་དེ་ཐོན་སྐྱེད་ནུས་ཤུགས་གི་སྟེང་ནས་ད་འུ་ཟིག་ལྟ་དགོས་ནི་རེད་མོ། འུ་ཆོས་ཤེས་གི་མོ་ར་དེ་མར་ཁེ་སི་གི་ལྟ་བ་ར་རེད། ཐོན་སྐྱེད་ནུས་ཤུགས་དང་ཐོན་སྐྱེད་བྱེད་སྟངས་དེ་ངེས་དེ་ར་ད་ཤེས་ནི་རེད་ཡ་ད། བོད་གི་ལོ་ཚིགས་གི་སྟེང་གི་བཤད་ཀྱི་ན་ད་བཤད་ནོ་ཡིན་ན་སྤྱི་ལོ་899་གི་ལོ་འདི་བོད་གི་ཐོན་སྐྱེད་བྱེད་སྟངས་ཆི་མོ་ཟིག་ད་རོང་བ་ཟིག་གི་ན་རྨོན་པ་དོ་བསྡུར་ཟེར་ནོ་དེ་ཉིད་རེད་ལ། དཔྱིད་ཀ་ཐོན་ན་དེ་ཁུ་གེ་ཞིང་འདེབས་ཀྱི་རེད་མོ། དེ་ཞིག་དེ་ཞིང་ཆི་གེ་འདེབས་ཀྱི་རེད་ཟེར་ན། ཟོག་གཉིས་གི་གཉའ་ཤིང་དང་ད་ཤུ་ཀྲི་རེ་ད་ཡིན་ན་དེ་ཞིང་འདེབས་གོ་ནི་རེད། དེ་ཞིག་དེ་ར་ད་ཆི་རེད་ཟེར་ན་ད་འུ་ཟིག་ཡེར་མ་ཡེ་གི་རེད། ཡེར་མ་ར་ད་ད་གི་བྱེད་ཤོང་ནོ་ད་ལག་པ་གི་སོང་རེ་རེ་བཞིན་དུ་ཡེར་དགོ་ག་ཡ་དེ་འཕྲོ་གི་ད་ཆི་གི་ཟེར་ན་དེ་ཞིང་འབྲེག་གོ་ནི་རེད། ཞིང་འབྲེག་ན་ད་དེ་རེད། ལག་པ་གི་སོ་ར་གི་འབྲེག་གོ་ག་དེ་ཞིག་དེ་ར་ད་ཆི་གི་རེད། ད་གཡུ་དེ་རྡུང་དགོ་ག་གཡུ་རྡུང་ན་ཆི་གེ་རྡུང་རྒྱུ་རེད། ད་ཡིན་ན་ཆེ་སྤྱི་ལོ་899་ལོ་མཚོན་གྱི་ན་འུ་ཆེ་བོད་གི་གཡུ་རྡུང་སྲོལ་དེ་ཆི་མོ་ཟིག་ཡིན་རྒྱུ་རེད། ཕལ་ཆེར་ཡིན་ན་དབྱུག་པ་བསྐོར་རེ་སྦྱོང་རྒྱུ་ཡིན་རྒྱུ་རེད་མོ་ད། ཡིན་རྒྱུ་རེད་བ། ཡིན་རྒྱུ་རེད། དེ་འཕྲོ་གི་ད་ལྟ་འུ་ཆོས་བཤད་གོ་ནོ་གི་ད། དེ་འུ་ཟིག་འབྲོག་པ་ཟིག་ག་མཚོན་ན་ར་དེ་རེད། ད་ཁི་གེ་ཆི་ཟེར་ན་དེ་རྩྭ་གང་ན་ཡོད་གི་ཆུ་གང་ན་ཡོད་གི་དེ་རྫ་དེ་རེད་ད་འགྱོ་རྒྱུ་རེད། སོང་ད་དང་ད་ཆི་ཟེར་ན་རང་གི་ཟོག་དེ་འཚོས་ད་དང་ད་ཟོག་དེ་ཡིན་ན་འོ་མ་འཐུང་རྒྱུ་རེད། ཤ་ཟ་རྒྱུ་རེད། པགས་པ་རྒྱབ་གོན་རྒྱུ་རེད། ད་འདི་ལྟ་བུ་ཆི་ད་བཤད་གོ་ནོ་གི་འདིའི་ཐོན་སྐྱེད་བྱེད་སྟངས་འདི་ལོ་ངོ་སྟོང་ཕྲག་ཟིག་གི་རིང་འདི་མོ་ཟིག་ཡིན་རྒྱུ་རེད་ད། སྤྱི་ལོ་899་ལོ་ར་འདི་མོ་ཟིག་ཡིན་རྒྱུ་རེད། སྤྱི་ལོ་1899་ལོ་ར་འདི་མོ་ཟིག་ཡིན་རྒྱུ་རེད། དེ་ན་ཡིན་ན་ཆི་དེ་ར། ཐོན་སྐྱེད་ལས་ཟེར་ནོ་འདིའི་ཆ་ནས་འགྱུར་ལྡོག་བྱུང་ཟིག་མ་བྱུང་ཟེར་ན་འགྱུར་ལྡོག་མ་བྱུང་ཟིག་འོ་ན་འཚོ་བ་གི་ཆུ་ཚད་གི་ངོས་བཤད་ཀྱི་ན་སྔར་བཞིན་དུ་འགྱུར་ལྡོག་བྱུང་ཡོད་ཀྱི་མ་རེད་ད། འབྲོག་པ་གི་ཟ་རྒྱུ་ཆི་རེད་ཟེར་ན་དེ་ཤ་དང་ད་དེ་རྩམ་པ་དང་འོ་མ་ཡིན་རྒྱུ་རེད། རོང་བ་ཟིག་གི་ཟ་རྒྱུ་ད་གོ་རེ་ཡིན་རྒྱུ་རེད་ར། གོ་རེ་དང་རྩམ་པ། ད་འདི་ད་ཡིན་ན་དེ་ཚང་མ་ཡིན་ན་དེ་འདྲ་མཚུངས། དེ་ནོ་ད་གི་འུ་ཆོས་དེ་ར་ར་ད་གི་འདི་འུ་ཟིག་འཚོ་བ་དང་ཐོན་སྐྱེད་འདིའི་ངོས་ནས་བཤད་ཀྱི་ན་འུ་ཟིག་འགྱུར་ལྡོག་མེད་གི་ཟེར། འཕེལ་རྒྱས་མེད་གི་ཟེར། འོ་ན་ཆབ་སྲིད་ཀྱི་སྟེང་ན་འཕེལ་རྒྱས་ཡོད་གི་མེད་གི་ཟེར་ན། སྔར་བཞིན་དུ་འཕེལ་རྒྱས་མེད་པ་རེད། ཆབ་སྲིད་ཀྱི་འཕེལ་རྒྱས་ཟེར་གོ་འདི་ཡིན་ན་སྒྲིག་འཛུགས་ཟིག་ག་ཡག་པ་ཟིག་འཛུགས་ཐུབ་ག་མེད་གི། རེད་ལ། མི་རྣམས་ལ་ཡིན་ན་དེ་དམངས་གཙོ་དང་རང་དབང་གི་དབང་ཆ་དེ་ཡོད་ག་མེད་གི། དེ་མོ་ཟིག་གི་སྟེང་གི་ད་འུ་ཆོས་དེ་གདེང་འཇོག་གོ་ནོ་མོ་རེད། ཆབ་སྲིད་ཀྱི་སྟེང་གི་འཕེལ་རྒྱས་ཟེར་བ་ཚོ་ཡིན་ན་དེ་རང་དབང་དང་དམངས་གཙོ་འདི་གཙོ་བོ་ཡིན་དགོས་གི་མོ། འདི་མོ་ཟིག་གི་ངོས་དེ་ར་སོང་ར་ད་ཆི་རེད་ཟེར་ན་དེ། བོད་ཀྱི་སྤྱི་ཚོགས་འཚོ་བ་དང་ལོ་རྒྱུས་ཀྱི་ཆ་ནས་བཤད་རྒྱུ་ན། ཨ་ཡ་ཁི་གེ་ཡིན་ན་འཕེལ་རྒྱས་མ་བྱུང་ཟིག་ཟེར་ནོ་འདི་ད་འུ་ཆོ་ཚོ་ཡིན་ན་ངེས་ངེས་འདང་རྒྱག་རྒྱུ་ཟིག་ཡོད་ནི་རེད། ལོ་ངོ་སྟོང་ཕྲག་ཟིག་གི་ནང་མི་རིགས་ཀྱི་དེ་འཕེལ་རྒྱས་ཀྱི་གོམ་པ་དེ་ད་སོ་ན་གནས་པ་རེད། གོམ་པ་དེ་སྤོ་མཚམས་བཞག་བཏང་ནི་རེད། དེ་ནོ་ད་གི་ད་ལོ་རབས་80་པའི་ནང་དེ་འཛམ་གླིང་ང་གཅིག་བལྟས་དུས་ས་ཚོ་ད་བོད་མི་རིགས་འདི་ཆི་རེད་ཟེར་ན་ད་ཐོག་མར་རྗེས་ལུས་རེད། ད་ཚང་མ་གི་སེམས་ཟིག་ན་ད་ཆི་ཟེར་དགོས་ནི་རེད། ཅིག་རང་གི་ཉམ་ཆུང་གི་སྙམ་པ་དེ་མོ་གི་བསམ་ཚུལ་ཟིག་ད་ཚང་མ་བྱུང་མྱོང་ནི་རེད་ཡ། དེ་རྒྱུ་མཚན་ཟིག་ཡོད་ནི་རེད་ཡ། འོ་ན་འདི་འཕེལ་རྒྱས་མེད་ནོ་འདི་རྩ་བ་གང་ང་ཐུག་སོང་ནི་རེད་ཟེར་ན། ད་དོན་གྱིས་བོད་ལ་མཚོན་གྱི་ན་འུ་ཟིག་ཆོས་སྲིད་གཉིས་ཀ་འུ་ཟིག་འགལ་བ་རུ་གྱུར་སོང་ནི་རེད་ད། འུ་ཆོས་ཟེར་རྒྱུ་ཆོས་སྲིད་ཟུང་འབྲེལ་དུ་ཟེར་ནི་རེད། ཆོས་སྲིད་ཟུང་འབྲེལ་ཟེར་གོ་ནོ་གང་གི་ངོས་ནས་བཤད་གི་འདུག་གི། དེ་རིང་ནངས་ཀ་བཤད་གོ་ནོ་ཆོས་སྲིད་ཟུང་འབྲེལ་དུ་དབང་སྒྱུར་བ་ངོས་ནས་བཤད་གི་འདུག་གི། དབང་སྒྱུར་བ་ཟིག་གི་ངོས་ནས་བཤད་ཀྱི་ན་ད་དབང་སྒྱུར་མཁན་དུ་ཆོས་ཕྱོགས་གི་ར་དཔོན་པོ་ཟིག་རེད། སྲིད་ཕྱོགས་གི་ར་དཔོན་པོ་རེད། དེ་མོ་ཟིག་གི་ངོས་འུ་ཆོས་ཆོས་སྲིད་ཟུང་འབྲེལ་དུ་ཟེར་གི་འདུག་ནི་རེད། འོ་ན་བོད་ཀྱི་སྤྱི་ཚོགས་འཚོ་བ་ངོས་བཤད་ཀྱི་ན་ཆོས་སྲིད་ཟུང་འབྲེལ་ཡེད་ཐུབ་ཟིག་མ་ཐུབ་ཟིག་ན་ངས་བལྟས་ན་མ་ཐུབ་ཟིག་ད། བོད་ཀྱི་ན་ཡིན་ན་ར་སྤྱི་ཚོགས་འཚོ་བ་གི་དེ་ནང་གི་ཡིན་ན་བྱ་བ་གཙོ་བོ་དེ་ཆོས་རེད་མ་གཏོགས་སྲིད་མ་རེད་ད། ད་གི་དེ་མཐོ་རིམ་དབང་སྒྱུར་བ་ཡིན་ན་ར་ཆོག་གི། འོག་གི་ཡིན་ན་དེ་སྤྱིར་བཏང་གི་འབངས་མི་ཟིག་ཡིན་ན་ར་ཆོག་གི། ཁི་ཆོ་གི་ཡིན་ན་བསམ་བློ་གཏོང་སོ་གཙོ་བོ་གང་རེད་ཟེར་ན་ད་ཆོས་རེད། འོ་ན་ད་སྲིད་འདི་ཆི་བཏང་ནི་རེད་ཟེར་ན། ད་སྲིད་འདི་ད་འུ་ཆོས་ཤེས་གི་མོ། བོད་ཀྱི་རིག་གནས་གི་ཆི་ཟེར་ནི་རེད་ཟེར་ན་དེ་འཁོར་བ་ལ་སྙིང་བོ་ནི་མ་རེད། འཁོར་བ་གི་ཆེད་དུ་འདང་རྒྱག་ཉན་ནི་མ་རེད། འཁོར་བ་འདི་ད་ཡིན་ན་འཕེལ་རྒྱས་སུ་ད་གཏོང་ཆ་ཉན། འཁོར་བ་འདི་ཆི་ནི་རེད་ཟེར་ན་སྤང་དགོས་ནི་རེད། འཁོར་བ་གི་ཆེད་དུ་འདང་རྒྱབ་དུས་ད་ཚོ་ད་མི་ཚེ་དེ་ད་དོན་མེད་དུ་གྱུར་སོང་ནི་རེད་ཟེར་དེ་མོ་གི་མི་ཚེ་ད་ཚོ་ཟེར་ནི་ར། དེ་ནོ་ད་གི་ད་སྤྱིར་ན་བ་གི་སྲིད་དར་དགོས་གི་དེ་བོད་ཀྱི་རིག་གནས་གི་མི་ཟེར་ནི་རེད་ཡ་ད། འོ་ན་བོད་ལ་ཡིན་ན་དེ་སྲིད་ཀྱི་རིག་གནས་ཟིག་མ་དར་ནི་རེད་མོ། སྲིད་འདི་དར་དགོས་ནོ་གི་ལྟ་བ་ཟིག་མ་བྱུང་ནི་རེད་མོ། ལྟ་བ་དེ་མཐུན་གི་ཤེས་བྱ་ཟིག་མ་བྱུང་ནི་རེད་མོ། དེ་ནོ་ད་གི་ད་ཆི་ན་སྲིད་རེད་ཟེར་གོ་ནོ་ཨ་མ་དོར་སྤྱིར་བཏང་ནི་རེད། འོ་ན་ད་བོད་ཀྱི་ཆབ་སྲིད་འདི་བོད་ཀྱི་ཡིན་ན་དེ་སྲིད་ཟེར་རྒྱུ་ཆབ་སྲིད་འདི་ཆི་མོ་ཟིག་ལོག་འདུག་ནི་རེད་ཟེར་ན། དེ་དཔོན་པོ་རྣམས་ཀྱི་དབང་ཆ་འཕྲོག་རེས་ཙམ་ཟིག་རེད་ད། དེ་མྱིང་ང་ཆབ་སྲིད་ཟེར་ནི་མ་རེད། དེ་མྱིང་ང་དམག་འཁྲུག་ཟེར་ནི་རེད། ཆབ་སྲིད་ཀྱི་ཆེད་དུ་རང་གི་ཡིན་ན་དེ་སྲིད་ཀྱི་ཆེད་དུ་འཐབ་འཁྲུག་རྒྱག་གོ་ནོ་དེ་མྱིང་ང་དམག་འཁྲུག་རེད། དེ་ཆབ་སྲིད་ཡིན་ནི་མ་རེད། ཆབ་སྲིད་ཡིན་གོ་ནོ་ཆི་རེད་ན་ལོ་རྒྱུས་འདི་ཇི་ལྟར་དུ་འཕེལ་རྒྱས་སུ་གཏོང་གོ་གི། དེའི་ཕྱོགས་ཀ་འདང་རྒྱག་ཡི་ད་སྒྲིག་འཛུགས་མང་ང་ཟིག་བཙུགས་ན་ད་ད་གཟོད་ཆབ་སྲིད་ཡིན་ནི་རེད་མོ། དེས་ན་ད་བོད་ལ་མཚོན་གྱི་ན་མ་གཞི་ནས་ཆོས་སྲིད་གཉིས་ཀ་འགལ་བ་ཡིན་པ། དེ་བོ་ཟིག་རིག་གནས་ཀྱི་སྟེང་ན་ཆོས་སྲིད་གཉིས་ཀ་འགལ་བ་ཡིན་པ་དང་། བོད་ཀྱི་སྤྱི་ཚོགས་འཚོ་བ་དངོས་ཀྱི་ཁྲོད་འདི་ན་སྲིད་དེ་ལ་ཡིན་ན་བ་གི་སྤྱིར་ན་བ་མ་དོར་སྐྱུར་བ། སྲིད་དར་དགོས་པའི་ལྟ་བ་དང་རིག་གནས་མེད་པ། དེ་མོ་ཟིག་གི་གོ་གི་ད་ཆི་རེད་ཟེར་ན་དེ་ཆོས་ཁོ་ན་འཚོ་བ་གི་སྙིང་བོ་རུ་གྱུར་སོང་བ་ད་སྲིད་འདི་ཆི་བཏང་ནི་ར་བ་མ་དོར་སྐྱུར་བཏང་ནི་རེད། དེས་ན་ད་ཆི་རེད་ཟེར་ན་ཆབ་སྲིད་མ་དར་ནི་རེད། དཔལ་འབྱོར་མ་དར་ནི་རེད། ད་ཆི་རེད་ཟེར་ན་དངོས་པོ་གི་འཚོ་བ་གི་ཆ་ནས་བཤད་ཀྱི་ན་ད་རྗེས་ལུས་རེད། ད་འཕེལ་རྒྱས་མེད་པ་རེད་ད། གང་ནས་ར་འཕེལ་རྒྱས་མ་བྱུང་ཟིག་ཐོན་སྐྱེད་ནུས་ཤུགས་ཆ་ནས་བཤད་ན་ར་འཕེལ་རྒྱས་མ་བྱུང་ཟིག་ད་གི་དེ་མི་མང་གི་འཚོ་བ་གི་ཆ་ནས་བཤད་ཀྱི་ན་ར་འཕེལ་རྒྱས་མ་བྱུང་ཟིག་ད། འུ་ཆོས་ཡིན་ན་དེ་དགོད་བྲོ་བའི་སྐད་ཆ་ཟིག་བཤད་ཀྱི་ན་དེ་རེད། ད་དཔེ་འཇོག་རྒྱུ་ན། ད་ཅི་བཤད་གོ་ནོ་གི་སྤྱི་ལོ་899་གི་ལོ་འདི་བོད་གི་དགོན་པ་གི་ཆ་ནས་བཤད་ཀྱི་ན་ད་ཚོགས་པ་ཁུ་རུ་ཀུན་འདོན་གྱི་རེད། ཚུར་ལན་དང་རྐང་ན་ཡོད་ཀྱི་མ་རེད། སྤྱི་ལོ་1899་གི་ལོ་སྔར་བཞིན་དུ་བོད་མི་མང་ང་མཚོན་གྱི་ན་ཚུར་ལན་དང་རྐང་ན་གོན་ཡོད་ཀྱི་མ་རེད་ད། འོ་ན་ཁུ་གི་མགོ་གི་ཁོང་བ་ཆི་མོ་ཟིག་ཡིན་གྱི་རེད། འོ་འདི་མོ་གི་འཚོ་བ་གི་ཕྱོགས་མང་ང་ཟིག་ག་བལྟས་སོང་ན་ད་ངེས་ངེས་གི་ལོ་ངོ་སྟོང་ཕྲག་ཟིག་གི་རིང་འགྱུར་ལྡོག་མ་བྱུང་ཟིག་ན་ད་འགྲིག་ནི་རེད། དེས་ན་ད་རྩོམ་པ་པོ་གི་བཤད་གོ་ནོ་འདི་ངེས་ངེས་གི་བདེན་ཆ་ཡོད་ནི་རེད། དེ་བཞིན་དུ་ད་འུ་ཟིག་གཞོན་ནུ་རྣམས་ལ་མཚོན་གྱི་ན་ར་འོ་ངེས་ངེས་གི་བོད་གི་ལོ་རྒྱུས་འདི་གོ་ཅིག་འགྲིག་མེད་ཀ་བསམ་གྱི། འོ་དེ་མོ་གི་ལོ་རྒྱུས་གི་ཤེས་རྟོགས་གསར་བ་ཟིག་སྐྱེ་དགོས་ནི་རེད་ཡ་ད། ཡ་མ་ཟིག་རེད།